དེ་ལ་བཞི། དེ་ནས་ད་དེ་རིང་ཡིན་ན་དེ་གི་2021གི་ལོའི་རྒྱལ་སྤྱིའི་འཕྲོད་བསྟེན་གྱི་ཉི་མ་རེད། དེ་གི་ད་ཉི་མ་འདི་ལ་དེ་རིང་ང་ཚོ་དེ་གི་པདྨ་མཁའ་འགྲོའི་འདུ་གླིང་གི་བུད་མེད་སྡེ་སྲུང་ཚན་ཆུང་གི་དེ་གི་གཙོ་བོ་བྱས་ནས་གཙོ་གཉེར་བྱས་ནས། དེ་ནས་དེ་གི་ད་འདི་འདྲའི་གི་དེ་གི་བྱེད་སྒོ་ཟིག་སྤེལ། དེའི་ནང་ལ་དེ་གི་ད་འདི་པདྨ་མཁའ་འགྲོའི་འདུ་གླིང་གི་དེ་ནས་དགེ་འདུན་མ་ཐམས་ཅད་པོ་བྱོན་ནས་དེ་གི་ད་རེས་འདིའི་མཛད་སྒོ་ཧ་ལས་པ་གི་དེ་གི་ད་དེ་གི་གྲ་རྒྱས་པོ་དེ་གི་ཕུན་སུམ་ཚོགས་པ་དེ་འདྲ་ཟིག་དེ་གི་འཚོགས་པ་གི་དེ་གི་དེ་ནས་ཡིན་ན་དེ་གི་ད་ཁོང་རྣམ་པ་གི་དེ་གི་ད་རེས་ལོ་མང་པོ་ཟིག་གི་རིང་ལ་ལས་ཀ་ལས་ཀྱི་རེད། དེ་ནས་དེ་རིང་གི་དེ་གི་མཛད་སྒོ་རེད། འདི་ཚོ་ཐམས་ཅད་པོ་ལ་ནི་དེ་གི་ད་འདིའི་ཐོག་ལ་དེ་གི་དགེ་འདུན་པ་ཐམས་ཅད་ཀྱིས་ཡང་དེ་གི་རྒྱབ་སྐྱོར་གནང་། དེ་ནས་ཁོང་རྣམ་པ་གིས་དེ་གི་ད་དེའི་ཐོག་ལ་དབུ་བརྒྱུད་མང་པོ་ཟིག་མཛད། དེ་རིགས་བྱས་ནས་དེ་གི་སྟོབས་ཀྱིས་ནི་དེ་གི་ད་ང་ཚོའི་པདྨ་མཁའ་འགྲོའི་འདུ་གླིང་ལ་ཡིན་ན་དེ་གི་ད་བདེ་ཐང་གི་ཐོག་དང་ནི་དེ་གི་འཕྲོད་བསྟེན་གྱི་ཐོག་ལ་སྔ་མ་ཟིག་ལ་དེ་གི་བསྡུར་ནི་ཡིན་ན། དེ་ནས་ད་ལྟ་ཧ་ལས་པ་གི་དེ་ནས་ཡར་རྒྱས་ཆེན་པོ་དེ་གི་ཐོན་ཡོད་ཀྱི་དེ་མོ་ཟིག་རེད། དེ་ཡིན་དུས་དེ་ནས་དེ་གི་ད་ཁོང་རྣམ་པ་ཐམས་ཅད་པོ་ལ་དེ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་དེ་གི་དོན་དག་ད་དོན་དག་ངོ་མ་འདྲ་བོ་དེ་གང་རེད་ཟེར་ནི་ཡིན་ན། དེ་ནས་དེ་གི་ད་ང་ཚོ་དེ་གི་པདྨ་མཁའ་འགྲོའི་འདུ་གླིང་འདི་ལ་དེ་གི་ད་འདི་འདྲའི་མང་པོ་ཟིག་ཡོད་དུས་དེ། དེ་ནས་ནམ་རྒྱུན་དེ་གི་ད་ཅིག་འཕྲོད་བསྟེན་གྱི་ཐོག་དང་འདིའི་ཐོག་དེ་ལ་ནི་དེ་གི་ཅིག་ཡག་ཟིག་མ་ཡོད་དུས་དེ། དེ་གི་ཧ་ལས་པ་གི་དེ་གི་དཀའ་མོ་རེད། ད་དེ་རྣམ་པ་ཐམས་ཅད་པོ་མཁྱེན་བཞིན་དུ་རེད། དེ་ནས་དེ་གི་གཅིག་ནས་མོ་ནད་རེད། གཉིས་ནས་དེ་གི་གློ་གཅོང་། དེ་ནས་དེ་གི་མཆིན་པ། དེ་ནས་ཐུམ་འབུ། ད་མདོར་ན་ནད་རིགས་རྣམ་པ་སྣ་ཚོགས་པ་དེ་གི་དེ་འདྲའི་མང་པོ་ཟིག་རེད། དེ་ཚོ་ཐམས་ཅད་པོ་ཡིན་ན་ད་ང་ཚོ་འདི་འདྲའི་གི་མི་མང་པོ་ཟིག་དེ་གི་མཉམ་དུ་དེ་གི་འཛོམས་ནས་བསྡད་ཡོད་དུས་དེ། ཡང་འདི་དེ་གི་ཅིག་ས་ཆ་གཞན་པ་དང་དགོན་པ་གཞན་པ་དང་དེ་འདྲ་ཟིག་ད་ཡང་རྩ་བ་ནས་འདྲ་ནི་མ་རེད། ཆི་རེད་ཟེར་ན་འདི་འདྲའི་མི་མང་པོ་ཟིག་ཡོད་དུས་དེ། དེ་ནས་ནད་ཅིག་ཡིན་ན་དེ་གི་གཅིག་ལ་དེ་གི་འགོས་ཡོད་ན། དེ་ནས་གཟབ་གཟབ་ཟིག་བྱས་མ་གཏོགས་ནས་བཟུང་སྟེ་ཐམས་ཅད་པོ་ལ་དེ་གི་ནད་དེ་འགོས་འགྱོ་རྒྱུ་དེ་ནི་ཉེན་ཁ་ཆེན་པོ་ཅན་དེ་འདྲ་ཟིག་རེད། ད་ནི་ཡིན་ན་ད་ནི་དེ་གི་ད་ད་ལྟ་ཡིན་ན་ཧ་ལས་པ་འདིའི་ཐོག་ལ་ཡར་རྒྱས་ཆེན་པོ་ཟིག་དེ་གི་ད་རེད་དེ་ཐོན་ཡོད་ནི་རེད། དེ་གི་ཡར་རྒྱས་ཐོན་ཡོད་ཀྱི་དེ་དཔེར་ན་དེ་གི་ད་ང་ཅག་གི་ནང་ཁུལ་ནས་དེ་གི་ཅིག་ཡར་རྒྱས་ཆེ་གི་བཟང་གི་ཟེར་ནི་དེ་འདྲ་ཟིག་མ་ཡིན་པར་དེ་གི་ད། གོང་འོག་གི་དེ་ནས་དེ་གི་ད་དེ་རྒྱལ་ཁབ་ཀྱི་དེ་ནས་སྨན་ཁང་རེད། འདི་ཚོ་ཐམས་ཅད་པོ་དེ་གི་བལྟས་ཡོང་ནི་ཡིན་ན། ད་པདྨ་མཁའ་འགྲོའི་འདུ་གླིང་གི་དེ་ནས་དེ་གི་ཇོ་མོ་ཆ་ག་ཡིན་ན་དེ་གི་སྔ་མ་ལ་བསྡུར་ན་དེ་ནས་ད་ལྟ་ཅིག་དེ་གི་ནད་གང་དང་གང་གི་ཐད་ནས་ཡིན་ན་ད་ནི་ཧ་ལས་པ་གི་དེ་ནས་དེ་གི་ཇེ་ཉུང་བ་སོང་བ་ཀྱི་དེ་འདྲ་ཟིག་རེད། གཅིག་ནས་དེ་རེད། དེ་ནས་གཉིས་ནས་ཡིན་ན་དེ་གི་ད་ང་ཚོ་རང་གི་ནང་ནས་ནི་ཡིན་ན་དེ་གི་ད་ཁོང་རྣམ་པ་ཚོ་གི་དེ་ནས་དེ་གི་འདིའི་རེའུ་མིག་གི་ཐོག་ལ་དེ་གི་ད་ལོ་རྟག་པར་དེ་ནས་དེ་གི་ད་ནད་པ་གསར་བ་དེ་གི་ཆི་འདྲ་ཟིག་ཡོད། ནད་པ་རྙིང་བ་ཆི་འདྲ་ཟིག་ཡོད། རྙིང་བ་རྣམས་ཀྱི་ནང་ནས་གང་ཙམ་ཟིག་དེ་ནས་དེ་གི་དྲག་ཚར། ད་ལྟ་ཆོ་ཐམས་ཅད་པོ་དེ་གི་ད་ད་ལོ་འདྲ་ཟིག་ན་རེའུ་མིག་གི་ནང་ལ་ཞིབ་ཀྱིས་དེ་གི་ལྟ་གི་མ་ལོན་མ་གཏོགས་དེ་གི་ད་ད་ལོ་ད་ད་རུང་ལོ་འགོ་རེད། དེ་ཡིན་དུས་དེ་གི་ད་ན་ནིང་གི་དེ་གི་ད་ལོ་ལ་ནི་དེ་གི་དེ་རི་མོ་དེ་འདྲའི་དེ་རེའུ་མིག་དེ་འདྲའི་དེ་གི་ད་ཞིབ་ཅིང་ཕྲ་བ་དེ་འདྲ་ཟིག་དེ་གི་དེ་དེ་གི་བཀོད་ཡོད་གི། དེ་ནས་དེ་ཚོ་ཡིན་ན་དེ་གི་ད་ཧ་ལས་པ་གི་ལས་ཀ་ཞིབ་རྒྱས་དེ་གི་དེ་གི་ལས་ཀ་ཞིབ་ཆ་ཅན་དེ་གི་ད་དེ་གི་ལས་འབྲས་ལས་བའི་དེ་འདྲ་གི་དེ་གི་མཚོན་རྟགས་དེ་འདྲ་ཟིག་རེད། དེ་ཡིན་ན་དེ་ནས་ཁོང་རྣམ་པ་གི་བཀའ་དྲིན་ལ་དེ་གི་བརྟེན་ནས་དེ་གི་ད་ང་ཚོ་དེ་གི་ཚང་མ་ལ་ནི་དེ་གི་དེང་སང་ཡིན་ན་དེ་ནས་བདེ་ཐང་གི་ཐོག་ལ་ཡར་རྒྱས་ཧ་ལས་པ་ཆེན་པོ་ཟིག་འགྱོ་ཡོད་ཀྱི་དེ་ནི། དེ་ནས་དེ་གི་ད་དགེ་འདུན་པ་ཐམས་ཅད་ལ་མཚོན་ན་ཧ་ལས་པ་གི་གལ་ཆེན་པོ་ཟིག་རེད། དེ་ནས་ད་ང་ཚོས་དེ་གི་དཔེར་ན་པདྨ་མཁའ་འགྲོའི་དེ་གི་འདུ་གླིང་ལ་བསམ་ནས་བསམ་བློ་བཏང་ནས་ན་གཙོ་བོ་ད་རྣམ་པ་ཐམས་ཅད་པོ་དེ་གི་འདི་ལ་ཕེབས་ཡོང་རྒྱུ་བོ་དེ་ནི་རང་རང་སོ་སོ་གི་ནི་ད་ཆོས་སྒྲུབ་རྒྱུ་དེ་ནས་ཚེ་ཕྱི་མ་དེ་ནས་དོན་དག་གཉེར་རྒྱུ་གཅིག་ནས་རང་གི་དེ་གི་ཚེ་འདིའི་ཐོག་ལ་ཡིན་ན་དེ་གི་འདྲ་གི་ཚེ་ཕྱི་མ་ཡིན་ན་འདྲ་གི་དེ་གི་ཆོས་ཡག་པོ་སྒྲུབ་བདེ་ནས་བདེ་བར་འགྲོ་རྒྱུ་གཅིག་ཏུ་དེ། གཉིས་དེ་ཡིན་ན་དེ་གི་དེ་དང་མཉམ་དུ་ནི་དེ་གི་ད་གཞན་པ། དེ་ནི་དེ་གི་མྱི་ཡིན་ན་རེད། མི་མ་ཡིན་པའི་ནི་དེ་གི་སྲོག་ཆགས་དུད་འགྲོ་ལ་སོགས་པ་སུ་ལ་ཡིན་ན་དེ་གི་ད་རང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 ་གི་ནུས་ཚོད་དང་དེ་གི་བསྟུན་ནས་ནི་དེ་གི་ད་ཕན་པ་སྒྲུབ་རྒྱུ་ད་གཙོ་བོ་དམིགས་ཡུལ་དུ་དེ་གི་ད་ང་ཚོ་ཚང་མ་འདི་ལ་འདུས་ཡོད་ཀྱི་གི་རྒྱུ་མཚན་འདི་གཙོ་བོ་དེ་དེ་རེད། དེ་ནས་དེའི་དེ་གི་རྒྱུ་མཚན་དེ་ལ་དེ་གི་དེ་བརྟེན་ནས་ཀྱི་ད་འདོད་པ་དེ་ཁ་བསྐང་བའི་ཕྱིར་དུ་ནི་དེ་གི་འདི་ན་ད་དེ་གི་མཁན་པོ་རྣམ་པ་ཐམས་ཅད་རེད། མཁན་མོ་རྣམ་པ་ཐམས་ཅད་པོ་རེད། ཐམས་ཅད་པོ་དེ་ནི་དེ་གི་ད་ཐོས་བསམ་སྒོམ་གསུམ་གི་དེ་གི་ཆ་རྐྱེན་དེ་དེ་གི་ཧ་ལས་པ་ཟིག་དེ་གི་བསྐྲུན་ནས། ད་ཁ་སང་དེ་རིང་འདྲ་ཟིག་དེ་ཡིན་ན་ནི་དེ་གི་ད་ང་ཚོའི་དེ་གི་རྩ་བའི་དེ་ནི་པདྨ་མཁའ་འགྲོའི་དེ་གི་ཆོས་སྡེ་ཡིན་ན་འདྲ། དེ་མ་ཡིན་པའི་དེ་ནི་དེ་གི་ང་ཚོ་དེ་གི་ཡན་ལག་གི་དེ་གི་དེ་གི་ཆོས་སྡེ་ཆ་ག་ཡིན་ན་འདྲ། ད་ཐམས་ཅད་པོ་གང་ཅན་པོ་ཡིན་ན་དེ་གི་ད་ང་ཅག་གི་རང་གི་དེ་ནི་ཚོད་གི་ཁ་སང་དེ་རིང་གི་དེ་གི་དུས་ཚོད་འདི་འདྲ་ཟིག་ད་ཁོར་ཡུག་འདི་འདྲ་ཟིག་གི་ནང་ལ། ད་འདི་འདྲ་ཟིག་ཡོང་རྒྱུ་དེ་དག་ཨང་དང་པོ་རེད་བསམ་གྱི་དེ་གི་ཚང་མ་དེ་གི་ཅིག་དེ་གི་ད་སྒམ་གི་ཡི་རང་འདུག་གི་འདྲ་བོ་དེ་གི་ད་དེ་འདྲ་ཟིག་རེད། ཐོས་བསམ་གི་དེ་གི་སློབ་གཉེར་ད་ད་དགེ་སྒྲུབ་སྡིག་སྤོང་ད་གང་གི་ཐོག་ནས་བཤད་ན་དེ་གི་ཨང་དང་པོ་དེ་འདྲ་ཟིག་རེད་ཡག་གི། དེ་ནས་དེ་དེ་གི་ད་ང་ཚོ་ཚང་མ་དེ་ནི་དེ་གི་ད་ ཡོངས་སུ་རྫོགས་པ་བོ་དེ་ནི་དེ་གི་ད་སེམས་དགའ་སྐྱིད་ཀྱི་དེ་གི་གཙོ་བོ་ངོ་མ་དེ་དེ་འགྲིག་ཟིག་རེད། ཚང་མ་ཅིག་དགའ་བཞིན་སྤྲོ་བཞིན་འོ་དེ་འདྲ་བ་ཟིག་གི་ནི་དེ་གི་སེམས་དགའ་མགུ་ཡི་རང་དུ་སྐྱེ་འདྲ་བོ་རྩ་བ་རྩ་བ་དེ་དེ་རེད། དེ་གི་ད་གཙོ་བོ་དེ་ཆོས་རེད་ཟེར། དེ་དོན་དག་དང་པོ་རེད། དེ་ནས་གཉིས་པ་དེ་དེ་གི་ད་དེ་རིང་ཆོས་ཁྲིད་ཀྱི་སྐབས་སུ་ཡང་དེ་ནི་དེ་གི་ངས་ཞུས་ཡོད། དེ་གི་གཉིས་པ་དེ་གང་རེད་ཟེར་ན། ཆོས་གི་དེ་ནས་འཕྲོ་ནས་ད་གང་རེད་ཟེར་ན་དེ་གི་རྣམ་པ་ཐམས་ཅད་པོ་བོ་དེ་ནི་བདེ་ཐང་དེ་རེད་ར། བདེ་ཐང་། བདེ་ཐང་དེ་ལ་བསམ་བློ་བཏང་ན་དེ་གི་ད་ད་ལྟ་འདིའི་ནང་ལ་ཁྱེད་རྣམ་པ་པདྨ་མཁའ་འགྲོའི་དང་བླངས་གི་ནང་ལ་བཞུགས་ཡོད་པའི་དེ་ནས་དེ་གི་ད་རེས་ད་བཙུན་མ་ཅིག་ཅུང་ཟད་དེ་ནས་དེ་གི་ད་ལོ་ཆེན་པོ་གི་སྐོར་དེ་གི་རྒན་རྒས་གི་སྐོར་དེ་རྣམ་པ་ཐམས་ཅད་པོ་ནི་དེ་གི་མཁྱེན་གི་རེད་ར། བླ་མ་ཡིད་བཞིན་ནོར་བུ་བཞུགས་པའི་གནས་སྐབས་ན་ནི་དེ་གི་ད་འདི་བཙུན་མའི་ནང་ནས་ཡིན་ན་འདྲ། བན་དེ་གི་ནང་ནས་ཡིན་འདྲ། ད་བདེ་ཐང་ཟེར་དགོས་ན་འདྲ། ད་ཁ་སང་དེ་རིང་ཞིག་གི་ཟེར་ལུགས་ཡིན་ན་བདེ་ཐང་ཟེར་ནི་རེད། བདེ་ཐང་ཟེར་དགོས་ན་ནད་པ་ལ་དེ་གི་ད་རེས་དེ་གི་ཐུགས་ཁུར་དེ་ཧ་ལས་པ་གི་དེ་གི་རྒྱ་ཆེན་པོ་ཟིག་དེ་གི་གནང་ནི་རེད། དེ་གི་ད་ཁོང་གི་དེ་གི་ད་ད་རེས་སྒྲ་ཐག་འདྲ་ད་འདི་བྱེད་ག་དེ་གི་ད་ད་ལྟ་ཡང་ཡག་གི་ན་ཁྱེད་རྣམ་པས་གསོན་ད་དེ་གི་ད་འདི་ཞིག་གི་ཆོས་ཁྲིད་གི་སྐབས་སྐབས་ད་འདི་བྱེད་ག་ན་ཡོད་རྒྱུ་རེད། དེ་གི་ཨ་ནི་ཡང་གི་བར་དུ་དེ་གི་གསུང་ནི་རེད། ད་ནད་པ་ལ་ལྟ་སྐྱོང་འདི་དེ་གི་ཨ་ཙི་ཟིག་དགོས་གསུང་ནི་ཡང་ནས་ཡང་དུ་དེ་གི་ད་གསུང་ནི་རེད། དེ་གི་དེ་རྣམ་པ་ཐམས་ཅད་པོ་ཐུགས་ལ་དེ་གི་དེ་མངའ་བཞིན་པ་དེ་མོ་ཟིག་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་གི་ད་དེ་སྐབས་དེ་འདྲ་ཟིག་ལ་སོང་ན་ང་ཅག་གི་ཁ་སང་དེ་རིང་གི་དུས་ཚོད་ལ་བསྡུར་ན། དེ་གི་ད་ཕྱོགས་གང་དང་གང་གི་ཡིན་ན་དེ་གི་ཆ་རྐྱེན་འདི་ཧ་ལས་པ་གི་དེ་གི་ཞན་པོ་རེད། ད་ཡིན་ནའང་དེ་གི་དེའི་གནས་སྐབས་ན་དེ་ནས་ད་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་དེ་གི་ད་ཐུགས་ཁུར་མཛད་དེ་ཁྱེར་འོང་། ད་ནི་གཅིག་ནས་དེ་གི་ད་བོད་སྨན། དེ་གི་གཉིས་ནས་ནི་དེ་གི་ད་རྒྱ་སྨན། རྒྱ་སྨན་ཟེར་ན་ནུབ་སྨན། འདི་ཚོ་ཐམས་ཅད་པོ་དེ་གི་སྨན་ཁང་དེ་གི་བཙུགས་ར། དེ་ནས་སྨན་ཁང་བཙུགས་པ་ཙམ་དུ་མ་ཚད་པར་དེ་གི་འདིའི་ནང་ནས་ནི་དེ་གི་ད་ཐམས་ཅད་པོ་ལ་ནི་དེ་གི་ད་ནད་དེ་གི་དེ་ལྟ་རྒྱུ། སྨན་ལ་ལྟ་རྒྱུ་དེ་ཚོ་ཐམས་ཅད་པོ་དེའི་ཐོག་ལ་ཐུགས་ཁུར་ཧ་ལས་པ་གི་དེ་གི་རྒྱ་ཆེན་པོ་ཟིག་དེ་གི་བཞེས་ནི་རེད། དེ་གི་དེ་འགྲིག་ཟིག་རེད། དེ་ཡིན་དུས་དེ་གི་ད་ད་ལྟ་འདྲ་ཟིག་ནི་ན་ང་ཚོ་དེ་གི་སྔ་མ་དང་ཡང་མ་འདྲ་བའི་སྒོ་ནས་དེ་གི་ད་ཆ་རྐྱེན་དེ་གི་ཅིག་དངོས་པོ་གི་ཕྱོགས་གི་ད་ཆ་རྐྱེན་ཡིན་ན་དེ་གི་ཕྱོགས་ཡོངས་ནས་ནི་དེ་གི་ཆ་རྐྱེན་དེ་གི་ད་ཡག་པོ་ཟིག་དེ་གི་རེད་ཡོད་ནི་རེད། དེ་ཡིན་དུས་དེ་གི་སྐབས་འདི་ནས་ད་དེ་བས་ཀྱང་ནི་དེ་གི་ད་རེས་ད་དེ་དགེ་འདུན་བཙུན་མ་ཐམས་ཅད་པོ་ནི་དེ་གི་བདེ་ཐང་དེ་ལ་ནི་དེ་གི་ད་ཐམས་ཅད་པོ་ནི་དེ་གི་ད་ང་ཚོའི་དེ་གི་དེ་སྒར་གི་ནི་དེ་གི་ད་ལས་འགན་པ་ཡོངས་སུ་རྫོགས་པ་གི་དེ་གི་དེ་འགན་ཁུར་རེ་ཁྱེར་འོང་། ད་ནི་དེ་གི་ད་ཁྱད་པར་དུ་དེ་གི་འདིའི་ཐོག་ལ་དེ་གི་ད་རེས་ད་འདི་མཁན་པོ་རིག་འཛིན་ཆོས་སྒྲོན་རེད། དེ་ནས་ཁོང་རྣམ་པ་གི་ནི་དེ་གི་ཚོགས་པ་གི་ནང་ན་ཡོད་ནི་དེ་གི་ད་རེས་མཁན་པོ་རྣམ་པ་ཐམས་ཅད་པོ་རེད། དེ་མ་ཡིན་པའི་ང་ཚོ་ལོ་རེ་ལོ་རེ་ལོ་རེ་གི་ནི་དེ་གི་ད་ཇོ་མོ་གི་འདི་འགན་ཁུར་དང་ནི་དེ་ནི་མཁན་པོ་རྣམ་པ་ཐམས་ཅད་པོ་གི་ནི་ནུས་པ་གཅིག་གྱུར་བྱས་ནས་ནི་དེ་གི་འདིའི་ཐོག་ལ་ད་ད་སྔ་ཡན་ཆད་དེ་གི་ཤུགས་ཆེན་པོ་ཟིག་བརྒྱབ། ད་དེ་གི་བརྒྱབ་ནས་གྲུབ་འབྲས་ཡང་ཧ་ལས་པ་ཡག་པོ་ཟིག་ཐོན། ད་མྱི་ང་རང་ལ་བསམ་བློ་བཏང་ན་དེ་དངོས་གནས་དྲང་གནས་དེ་གི་དགའ་མགུ་ཡི་རང་ནས་དེ་གི་འདུག་ཡོད། ད་རུང་དེ་ལྟ་ན་མི་ཞིག་གི་བན་དེ་གི་ཕྱོགས་ནས་དེ་གི་ད་ད་རུང་དེ་མིན་ངོ་མ་ཟིག་དེ་གི་ཡོང་ཐུབ་མ་ཐལ། དེ་གི་ངོ་མ་དྲང་པོ་བཤད་ན་དེ་མོ་ཟིག་རེད། དེ་ཡིན་དུས་དེ་གི་ད་དེ་བདེ་ཐང་ཟེར་རྒྱུ་དེ་ཧ་ལས་པ་གལ་ཆེན་པོ་ཟིག་རེད། དམ་པ་ཐམས་ཅད་པོ་དེ་གི་འདང་ཟིག་རྒྱོབ་ད་ར། ང་ཞིག་གི་དེ་གི་ད་ལུས་པོ་དེ་གི་བདེ་ཐང་ཟིག་མེད་ཁ་བྱས་ཞོག་ད་དེ་གི་ད་དེ་གི་ཆོས་སྒྲུབ་ན་ཆོས་སྒྲུབ་མི་ཐུབ་གི། དེ་གི་ད་གང་ལྟར་དུ་ནི་དེ་གི་ཆི་ཟིག་ལས་ན་ལས་མི་ཐུབ་གི། དེ་གི་ར་ཐ་ན་འཇིག་རྟེན་གི་ནི་དེ་གི་འཚོ་བ་ཙམ་ཟིག་གི་ན་དེ་གི་བདེ་བ་ཙམ་ཟིག་དེ་གི་ན་དེ་གི་དེ་ད་དེ་གི་མེད་ཀྱི། དེ་གི་དེ་མོ་ཟིག་ཡིན་དུས་དེ་དེ་གི་ད་དེ་གི་ཆོས་གི་འཕྲོ་ནས་དེ་གི་ད་དེ་གི་དེ་བདེ་ཐང་དེ་རེད་ཟེར། བདེ་ཐང་དེ་རེད། དེ་འདི་དེ་གི་ད་རེས་དེ་གི་ད་འདུལ་བ་གི་ནང་ད་ནི་ད་དང་ནང་ཆོས་གི་ནང་ལ་ཡིན་ན་ད་ནི་དེ་གི་སྲོག་དང་ཚངས་སྤྱོད་ཟེར་ཁྱེར་འོང་ད་ནི་དེ་གི་ད་མཉམ་དུ་དེ་གི་གཉིས་ཀ་མཉམ་དུ་དེ་ནི་མྱིང་འཛིན་གྱི་དེ་མོ་ཟིག་རེད། དེ་གི་ད་སྲོག་དང་ཚངས་སྤྱོད་གི་བར་ཆད་ཡོད་དམ་མེད་ཟེར་ནས་དེ་ནི་ནམ་རྒྱུན་གསུང་གི་འདུག་ཇི་ལྟར་རེད། དེ་ནི་སྲོག་གི་བར་ཆད་ཡོད་དམ་མེད་ད་གཙོ་བོ་གཙོ་བོ་ངོ་མ་བོ་དེ། དེ་བས་ང་ཅག་གི་འདི་ན་ད་ལྟ་ཡིན་ན་སྲོག་གི་བར་ཆད་གཞན་པ་ཟིག་ཆེན་པོ་ཟིག་ཅིག་ཐོན་འོང་རྒྱུ་ཅི་ག་ཡོད་མ་རེད། གཙོ་བོ་ངོ་མ་བོ་དེ་དེ་གི་ད་ནད་དེ་ནི་དེ་གི་འདྲ་མ་སྣ་མ་སྣ་ཚོགས་པ་དེ་རེད། དེ་ཡིན་དུས་དེ་གི་འདིའི་ཐོག་ལ་རྣམ་པ་ཐམས་ཅད་ཀྱི་ནི་དེ་གི་ད་སྔ་ཡན་ཆད་དེ་གི་ཐུགས་ཁུར་མི་འདྲ་བ་ཟིག་དེ་གི་བཞེས་ད་དེ་གི་ཧ་ལས་པ་དེ་དངོས་གནས་དྲང་གནས་དེ་གི་ད་རྗེས་སུ་ཡི་རང་ཡིན། དེ་ནས་མ་འོངས་པ་ལ་ཡིན་ན་དེ་གི་ཁོང་རྣམ་པ་ཐམས་ཅད་པོ་ནི་དེ་གི་ད་མུ་མཐུད་ནས་དེ་གི་བྱ་བ་དེ་སྒྲུབ་གི་རེད། དེ་ཟེར་ཡང་དགོས་མ་རེད། ད་མུ་མཐུད་ནས་དེ་ནས་དེ་གི་ད་དེ་དེ་གི་བྱ་བ་འདི་དེ་གི་ཡང་དག་པ་ཟིག་དེ་གི་ད་དེ་གི་སྒྲུབ་རྒྱུ། དེ་ནས་ཡང་འདིའི་ནང་ལ་ཡོད་པའི་དེ་གི་ཡང་དགེ་འདུན་གི་འདིའི་འགན་ཁུར་ཆ་ག་ཡིན་ན་ཡང་དེ་གི་དུས་རྟག་པར་རྒྱུན་དུ་དེ་གི་ད་དེ་གི་ཉོག་གཅིག་གི་ལ་འགན་ཁུར་གྱི་དེ་འདྲའི་ཡང་དེ་གི་དཀའ་མོ་ཡིན་གྱི་རེད། དེ་ཡིན་ན་དེ་རྗེས་མ་མ་འོངས་པ་ལ་ཡང་དེ་གི་ད་འདིའི་ནང་ལ་དེ་གི་ཅིག་འགན་ཆེ་བོ་ཡིན་ན་འགན་ཆུང་ཆུང་ཡིན་ན་དེ་གི་ད་རང་གི་ནི་དཔེར་ན་འཛིན་གྲྭ་གཅིག་གི་དེ་གི་བདེ་ཐང་གི་འགན་ཁུར་ཡིན་མཁན་ཡིན་ན། ཚོམས་གཅིག་གི་ནང་གི་ནི་དེ་གི་ད་བདེ་ཐང་གི་འགན་ཁུར་ཡིན་ན། གང་ཅན་པོ་དེ་གི་ཁྱེད་རྣམ་པ་དེའི་ཐོག་ལ་འགན་ཁུར་དེ་ནས་དེ་རིགས་བསྐུར་ཡོང་ན། དེ་ནས་དེ་གི་ཆེ་ཆེ་ཆུང་ཆུང་གང་གི་ཐད་ནས་ཡིན་ན་དེ་གི་སོ་སོ་གི་ནི་དེ་གི་འགན་དེ་ཡག་པོ་ཟིག་དེ་གི་ཁུར་གྱི། ད་དངོས་གནས་དྲང་གནས་འདི་དགེ་འདུན་པ་ལ་དེ་གི་ད་རེས་འདི་མོ་གི་འཕྲོད་བསྟེན་གི་ཐོག་གི་དེ་གི་ཞབས་ཕྱི་ཞུ་རྒྱུ་བོ་དེ་ཧ་ལས་པ་གི་དེ་གི་བསོད་ནམས་ཆེན་པོ་རེད། དེ་གི་ད་དེ་རང་དེ་གི་ ཁྱེད་རྣམ་པ་ལ་ཅིག་ལས་དཀའ་ལས་སྐྱིད་ད་དེ་མོ་ཟིག་གི་བཤད་ནི་རྩ་བ་ནས་མིན། དག་ད་དེ་ལས་ལྷག་གི་དག་ངོ་མའི་ངོ་མ་བཤད་ན་དག་བསོད་ནམས་ཆེ་ཟིག་ཅིག་ཡོད་ཀྱི་མ་རེད། ད་འདི་འདྲའི་གི་དགེ་འདུན་པ་མང་བོ་ཟིག་གི་ནི་དག་ད་རེད་ད་བདེ་ཐང་ལ་ནི་དག་དེ་དག་སྐུ་གཟུགས་གི་བདེ་ཐང་ལ་ནི་དག་ཞབས་ཕྱི་ཞུས་ན་ནི་དངོས་གནས་དྲང་ནས་ཧ་ལས་པ་གི་ད་ངར་ཅིག་གི་དག་ད་རེད་མདོ་སྡེ་གང་གི་ནང་བལྟས་བཞག་ན་ཅིག་དགེ་འདུན་པའི་ཞལ་ཏ་དགེ་འདུན་པའི་དག་ཞབས་ཕྱི་དེ་ཅིག་ཨ་ཙི་གི་ཆེ་བོ་ཟིག་ག་འཇོག་གི་ཡིན་ན། དེ་ཡིན་ཡང་ལེ་ཡིན་རེད། དེ་ཡིན་ན་ད་སྤྱིར་བཏང་གི་ཞབས་ཕྱི་གང་དང་གང་ནའང་ལེ་བཟང་ད་དགེ་འདུན་པའི་དག་འདི་མོ་གི་འཕྲོད་བསྟེན་ད་སྐུ་ལུས་བདེ་ཐང་སྐུ་ཚེ་དང་ནི་དག་ད་རེད་དེ་ཚེ་སྲོག་གི་ནི་དག་ཐོག་ལ་འདི་འདྲའི་ཞབས་ཕྱི་ཞུས་ན་དེ་རང་རང་སོ་སོ་གི་དངོས་གནས་དྲང་ནས་འདི་མོ་གི་གོ་སྐབས་ཡོད་ཀྱི་དེ་ནི་དག་ཧ་ལས་པ་གི་ནི་དག་དེ་འོ་དག་ད་བསོད་ནམས་ཆེན་པོ་རེད། ནི་དེ་ནི་མ་འོངས་པ་ལ་ཡིན་ན་ཁྱེད་རྣམ་པ་ལ་སུ་དང་སུ་ཟིག་ཡིན་ན་འགན་ཆེན་པོ་འགན་ཆུང་ཆུང་གང་དང་གང་ཟིག་བཞག་འོང་ནའང་དག་དེའི་ཐོག་ལ་རང་རང་གི་ནུས་པ་གང་ཡོད་ཀྱི་སྒོ་ནས་དག་དེ། དེའི་ཐོག་ལ་དག་འབད་བརྩོན་དང་ནི་དག་དེ་ཧུར་བརྩོན་བྱས་ནས་མ་ཡོང་མ་འཆིག་ཅིག་རེད། དག་དེ་འདྲ་བྱེད་ཐུབ་ནི་ཡིན་ན་དེ་ནི་ངི་ཞིག་གིས་དག་ད་འདི་ན་དགེ་འདུན་པ་འདི་མོ་ཟིག་མང་ནི་རེད། ད་ཡིན་ནའང་དག་ད་ཐམས་ཅད་པོ་བདེ་ཐང་གི་ངང་ནས་དག་ད་ཆོས་སྒྲུབ་ཐུབ་ནི། བདེ་ཐང་གི་ངང་ནས་སློབ་སྦྱོང་བྱེད་ཐུབ་ནི། དེ་གང་ཡིན་ན་དག་ཕན་ཐོགས་ཟིག་ཡག་གི་མ་གཏོགས་པ་ད་དེ་མིན་ན་དག་བདེ་ཐང་དུ་མ་ཡོད་དུས་ད་སྨན་ཁང་ཟིག་གི་ནང་མི་འགྱོ་ནི་དག་ཁ་མེད་དྲི། སྨན་ཁང་ཟིག་ག་འགྱོ་དགོས་ནི་ཡིན་ན་ད་ནི་དག་ད་དགེ་འདུན་པ་ཟིག་ཡིན་དུས་དེ་ཡང་དག་རང་གི་དག་ཅིག་དག་ད་དཔེ་ཆ་ལྟ་རྒྱུ་ཟེར་རྒྱུ་མེད་གི། དག་ཉམས་ལེན་ཡེད་རྒྱུ་ཟེར་རྒྱུ་མེད་གི། ཆོས་གི་སྐོར་ནས་ཡང་མང་ཟིག་དག་ད་ཡང་དེའི་མཚམས་ནས་ནི་དག་དེའི་ཐོག་ལ་ནི་དག་ཡང་ཆག་འགྱོ་ནི་རེད། དག་ཡང་དེ་མ་ཚད་དག་ཡང་དག་སྨན་ཁང་ནང་ལ་འགྱོ་རྒྱུ་འདི་ཚོ་ཡང་ཅིག་དག་སྟབས་བདེ་མི་བདེ་ཡང་མང་ཟིག་ཡོད་ནི་རེད། ཡང་དེ་འདྲ་བ་ཟིག་གི་དཔལ་འབྱོར་གི་ཐད་ཀ་ཡིན་ན་ཁ་སང་དེ་རིང་སྨན་ཁང་དང་འདི་ཆ་ག་དག་གོང་ཆེན་པོ་ཡིན་ནི་རེད། དེ་ཡིན་ན་ང་ཅིག་གི་བླ་རུང་སྒར་འདྲ་ཟིག་ཡིན་ན་དག་ད་སྒོར་མོ་ཁྲི་5་མན་ཆད་ཟིག་གི་ཐད་ནས་ཅིག་དག་རོགས་སྐྱོར་ཆ་མཐུན་ཆུང་མཐུན་པོ་དེ་ཡེད་གི་ཡོད་ནི་རེད། ད་ནི་ད་ངོ་མའི་ངོ་མ་ཅིག་ནད་ཆེན་པོ་ཟིག་ན་ཉན་ནི་མ་རེད། ནི་མི་དག་ན་བཞག་ན་སྒོར་མོ་ཁྲི་5་ཟིག་གི་ཅིག་དག་ཕན་ཐོགས་མེད་ཀྱི་དེ་མོ་ཟིག་རེད། ཡིན་ན་དེ་ཡིན་དུས་དག་གང་གི་ཐད་ཀ་ཡིན་ན་དག་དེ་བདེ་ཐང་དེ་ལ་དག་ང་ཅིག་གི་དང་པོ་གོང་ནས་གཟབ་གཟབ་ཟིག་ཡེད་ཐུབ་ནི་ཡིན་ན། ད་མ་མཐའ་ཡིན་ན་དག་ནད་གི་ནང་ནས་དག་ད་བརྒྱ་ཆ་རབ་ཟིག་ཏུ་དག་སྔོན་འགོག་གི་དག་ད་འགོག་ཐུབ་ནི་རེད། དག་དེ་ཡིན་དུས་དེ་ནས་དག་འདི་ཚོགས་པ་འདི་དག་ཧ་ལས་པ་གི་གལ་ཆེན་པོ་ཟིག་ཡིན་པའི་ཕྱིར་ན་ནི་དེ་ནས་ཁྱེད་རྣམ་པ་གི་མུ་མཐུད་ནས་བརྩོན་ནི་རེད། ད་བརྩོན་རོགས་གྱིས་ཟིག་དེ་ནས་ད་ལྟ་འདྲ་ད་སྔ་འདྲ་ཟིག་ཏུ་ཡིན་ན་འདིའི་དག་ད་རེས་བུད་མེད་བདེ་ཐང་གི་ནི་དག་ད་དེ་འདི་ལག་དེབ་ཟེར་ནི་འདྲ་འདྲ། བདེ་ཐང་གི་འཚོ་བ་ཟེར་ནི་འདྲ་འདྲ། དེ་ནས་ད་ལོ་ཡང་འདི་ན་དག་ད་ཐུམ་འབུ་སྐོར་གི་ནི་དག་ཡི་གེ་དག་འདི་མོ་དག་ད་རེས་དག་ལས་ཡག་གི། དེ་ནས་འདི་ཆ་ག་ད་སྔ་ཡན་ཆོད་དག་ཇོ་མོ་ཚང་གི་རབ་དང་རིམ་པ་དག་ཡི་གེ་མང་ཟིག་དག་ལས་ཐལ། དེ་དེ་ཚོ་ཡིན་ན་དག་ཧ་ལས་པ་གི་དག་དེ་དག་ད་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་དེ་ནས་ཁྱེད་རྣམ་པ་གི་དག་འདི་ནས་དག་འཛིན་གྲྭ་སོ་སོ་གི་དག་མཁན་མོ་ཆ་ག་རེད། དེ་ནས་དག་ད་རེས་ད་སྤྱི་ཁྱབ་གི་ནི་དག་འགན་འཁུར་བ་རེད། དེ་ནས་དགེ་བསྐོས་རེད། དག་ར་ཐམས་ཅད་ཡོངས་སུ་རྫོགས་པ་བོ་དེ་དག་ད་འདི་དག་བདེ་ཐང་གི་བྱ་བ་འདི་ཅིག་ཁྱོད་དོན་རེད་དང་ངའི་དོན་རེད་ཟིག་ཡོད་ནི་མ་རེད། དགེ་འདུན་པ་ཡོངས་རྫོགས་གི་དག་དོན་ད་མདོར་ན་ཆོས་ཐོས་བསམ་སྒོམ་གསུམ་པོ་ཧ་ར་ཧ་ཚར་ནས་འཕྲོ་དུ་ན་འདི་བས་གལ་ཆེ་ཟིག་དག་མེད་གི་ནི། དག་དེ་ཡིན་ན་དེ་ནས་རྣམ་པ་ཐམས་ཅད་པོ་འདི་ཐོག་ལ་དག་རྒྱབ་སྐྱོར་ཡག་ཟིག་གནང་ཡ་ཁྱེད་རང་ད་ནི་དག་མུ་མཐུད་ནས་དག་ད་དཔེར་ན་དག་ཡི་གེ་འདི་མོ་དག་བར་དགོས་ནི་ཡིན་ན་དེ་ནས་དེའི་ཐོག་ལ་དག་འགྲོ་སོང་དག་གཏོང་དགོས་ན་ད་དགེ་འདུན་པའི་དག་ད་རེས་དེ་བདེ་ཐང་གི་སྐོར་གི་འདི་མོ་ཟིག་གི་དོན་དག་འགྲོ་སོང་མི་གཏོང་ན། དེ་ལས་གཞན་ཅི་ཟིག་གི་ཐོག་འགྲོ་སོང་གཏོང་དག་ད་འགྲོ་སོང་གཏོང་དགོས་ན་འགྲོ་སོང་གཏོང་རྒྱུ། དེ་ནས་རྒྱབ་སྐྱོར་གང་གི་ཐད་ནས་ཡིན་ན་དག་གནང་རོགས་གྱིས། མ་ཡོང་མ་འཆིག་གྱིས་ཟེར། དེ་ནས་ངས་དེ་རིང་ཆོས་ཁྲིད་ཀྱི་སྐབས་ཀྱི་ཡང་དག་རྣམ་པ་ཐམས་ཅད་པོ་ལ་ཞུས་ཡོད། ད་ནི་དག་ཡང་དཔེ་བཞག་ན། ད་འདིའི་སྐབས་སུ་དག་ད་རེས་འཛིན་གྲྭ་སོ་སོ་བོ་ཡིན་ན་དག་ད་འཕྲོད་བསྟེན་གྱི་དག་འདི་ཚོའི་སྐོར་དུ་ནི་དག་ཤེས་བྱ་རྒྱུན་ཤེས་འདི་ཚོ་དག་ད་སློབ་སྦྱོང་ཡེད་ཀྱི་ད་དེ་ནས་རྒྱུགས་ལེན་གྱི་ད་དེ་མོ་ཡེད་ཁྱེར་འོང་དུས་དེ་ཡང་དགུན་ཁ་དག་དཔེར་ན་དག་ལོ་མཇུག་གི་དག་རྒྱུགས་འདྲ་འདི་མོ་དེ་ཁེལ་ཁྱེར་འོང་དུས་དེ་ཡང་རྒྱུགས་ད་གཉིས་ཀ་རྒྱུགས་གཉིས་ཀ་དག་མཉམ་དུ་ནི་དག་ཐུག་འོང་དུས་དེ་ཡང་སློབ་སྟོན་ཚང་ད་ནི་དག་ཡང་འཕྲོད་བསྟེན་གྱི་ཚོགས་པ་གཉིས་ཀ་ལ་ཡང་སྐབས་སྐབས་སུ་དག་ལས་ཀ་གི་ཐོག་ལ་དག་ཅུང་ཟད་ཅུང་ཟད་དག་ཡང་སྟབས་བདེ་མི་བདེ་དེ་མོ་ཡོང་རྒྱུ་འདྲ་ར་དེ་མོ་ཡག་གི། དེ་ཡིན་ན་ད་ནི་དག་དེ་ནས་དང་པོ་གོང་ནས་དག་སློབ་སྟོན་དག་འགན་འཁུར་རྣམས་དང་ནི་དེ་འཕྲོད་བསྟེན་གྱི་ནི་དག་འགན་འཁུར་རྣམ་པ་ཐམས་ཅད་པོ་དང་པོ་ནས་ནི་དག་ད་གྲོས་བསྡུར་ཡག་ཧ་ཟིག་ཡེད་ཁྱེར་འོང་དུས་ཚོད་དུ་བྱ་ག་དག་གཏན་འཁེལ་ཕན་ཚུན་གཅིག་གིས་གཅིག་ལ་ནི་དག་ད་འགལ་རྐྱེན་དག་མི་ལོག་ནས་དག་གཉིས་ཀ་ཡག་པོ་ཟིག་ནི་དག་ད་ཐམས་ཅད་པོ་དག་བྱེད་ཀྱི་དག་བྱེད་ཀྱི་ཡོད་ཀྱི་རེད། ད་ནི་དག་བྱེད་ནས་དག་དེ་མ་ཡོང་མ་འཆིག་དག་གྱིས་ཟེར། དག་གཅིག་ཏུ་ནི་དེ་རེད་དེ། དེ་ནས་གཉིས་དུ་དེ་རིང་ང་དག་གཞི་ནས་ཡིན་ད་ནི་དཔེར་ན་ང་ཞིག་གི་ཚོང་ཁང་ཆེ་གི་ནང་ལ་ཡིན་ན་རེད། ཟས་ཁང་ཆེ་གི་ནང་ལ་ཡིན་ན་རེད། རེད། ད་ཚོང་ཁང་དང་ཟས་ཁང་དུ་གཙོ་བོ་དུ་དཔལ་འབྱོར་ལ་དག་ཐུག་གོ་འདྲེ། དེ་ནས་དཔལ་འབྱོར་གི་འགན་འཁུར་རྣམ་པ་ལ་ཐུག་གོ་འདྲེ། དེ་ཡིན་དུས་ད་དཔེར་ན་ནི་དག་ན་ནིང་གཞེས་ནིང་འདི་ཆ་ག་ལ་ད་རེས་དག་འདི་ཇོ་མོ་ཚང་གི་འཕྲོད་བསྟེན་གི་དག་ཚོགས་པ་ནི་དག་མི་རྣམས་དག་སོང་ནས་ཡང་དག་ད་ཚོང་ཁང་གི་ནང་གི་དག་འདི་ཟ་མ་འདི་ཚོ་ཅིག་དག་ད་བདེ་ཐང་ཡིན་ད་མིན། ཟས་ཁང་གི་ནང་གི་ཟ་མ་འདི་ཚོ་དག་བདེ་ཐང་ཡིན་ད་མིན། འདི་ཚོ་ཅིག་དུས་ཚོད་བརྒལ་ད་མ་བརྒལ་འདི་འགྲིག་ཏུ་དག་ལྟ་ཡི་ད་ནི་དེར་ཡི་དུས་དེ། དེ་ནས་ད་ངར་ཆེ་གི་ནང་ནས་ཡིན་ན་ཅིག་སྐྱོན་ནི་མ་རེད། ད་ནི་དག་ད་ང་ཚོ་འདིའི་ནང་ལ་དག་ད་ལྟ་ད་ཕྱི་ཚོ་ནས་ཡོང་བའི་ཚོང་བ་དེ་མོ་ཅིག་ཆེ་བོ་ཡོད་ནི་མ་རེད། ད་ཡང་སྐབས་སྐབས་སུ་དུ་ཡང་ཅིག་དེ་མོ་ཡང་དག་དེ་ཤ་ཀ་ཅིག་ཅ་ལག་དེ་ཤ་ཀ་ཅིག་དག་ད་ དུས་ཚོད་འགའ་མ་བརྒལ་ད་དེ་མོ་གི་ཐོག་ནས་ཡང་དེ་དཔལ་འབྱོར་ད་ཡང་གཉིས་ཀ་ཅུང་ཟད་ཅུང་ཟད་དུ་ཡང་དེ་སྐབས་སྐབས་སུ་ཡང་ཅིག་དེ་ཡང་བྱ་བ་ལ་ལ་ཟིག་གི་ཐོག་ནས་ཡང་ཅིག་དེ་ཐོ་ཐུག་མི་ཐུག་འདྲ་གི་ཅིག་ཡོང་ན། ད་གང་ལྟར་རང་དེའི་གནས་སྐབས་ན་ཡང་དཔལ་འབྱོར་ཚང་ཡིན་ན་ད་ནི་དེ་ཡང་ཇོ་མོ་འགན་ཁུར་རྣམ་པ་ཐམས་ཅད་པོ་ནི་ཡང་དེ་ད་འདིའི་འཕྲོད་བསྟེན་ད་ནི་གཉིས་ཀ་ཁ་ཡག་པོ་ཟིག་ཐུག་ཡི་ཁྱེར་འོང་། གྲོས་བསྡུར་ཡག་པོ་ཟིག་བྱས་ཡི་ཁྱེར་འོང་། ད་ནི་དེ་གི་དེ་ནང་ཁུལ་ནས་ནི་དེ་གི་ཡག་པ་ཟིག་དེ་གི་དགེ་འདུན་པའི་དཔལ་འབྱོར་གི་ཐོག་ལ་གྱོང་གུད་ཆེན་པོ་ཡང་མི་འགྱོ་ནི། དེ་ནས་བདེ་ཐང་གི་ཐོག་ལ་ཡང་ནི་དེ་གི་གནད་དོན་མེད་ནི་དེ་མོ་ཟིག་རེད། གལ་ཏེ་དཔལ་འབྱོར་དང་ནི་དེ་གི་དགེ་འདུན་པའི་དེ་གི་ད་བདེ་ཐང་གཉིས་ཀ་ནི་དེ་གི་ནང་འདོམས་མི་ཁྱེར་ཡོང་དེ་རེད་སོང་ནི་ཡིན་ན་ཆི་དགོས་ཟེར་ནི་ན། དེ་དགེ་འདུན་པའི་དེ་གི་ད་ད་རེས་འདི་བདེ་ཐང་གི་དེ་གི་གཙོ་བོ་ཡི་ལས་དགོས་རེད་མ་གཏོགས་པ། ང་ཅག་གི་སྤྱིར་ན་དཔལ་འབྱོར་དགེ་འདུན་པའི་དཔལ་འབྱོར་དེ་དེ་གི་དེ་རང་རང་ཟིག་གི་དེ་གི་འཕྲོ་བརླག་ཡེད་ཀྱི་ད་དེ་ཡེད་ཀྱི་ཡོད་ནི་མ་རེད་ད། ད་དེ་གི་ཡང་དཔལ་འབྱོར་དང་ནི་དེ་གི་དགེ་འདུན་པ་རྣམས་ཀྱི་ནི་དེ་གི་ད་བདེ་ཐང་གཉིས་ཀ་ལ་དེ་གི་ནང་གི་བསྡུར་འོང་ན། དགེ་འདུན་པ་རྣམས་ཀྱི་བདེ་ཐང་གི་གཙོ་བོ་ཡི་ལས་དགོས་ད་ལས་དགོས་རེད་ར། ད་དེ་ལ་སོགས་པ་དེ་གི་ནང་ཁུལ་ནས་ཡག་པ་ཟིག་ཕན་ཚུན་གཅིག་གིས་གཅིག་ལ་ནི་དེ་གི་དེ་གྲོས་འགྲིག་མོ་ཟིག་དེ་གི་བྱས་ཁྱེར་འོང་། ད་ནི་དེ་གི་ཐམས་ཅད་པོ་འདི་ལ་རྒྱབ་སྐྱོར་དེ་དགེ་འདུན་དེ་གི་ད་རེས་པ་ཡོང་གི་ཡང་དེ་གི་བྱས་ནས་མ་འོ་མ་ཆོས་ཀྱི་ད་སྔ་ཡང་ཡག་པ་བྱེད་གི་འོང་ནི་རེད། ད་ནི་དེ་གི་དེ་འདྲ་གནང་རོགས་གྱིས་ཟིག་དེ་ནས་དེ་གི་བྱ་བ་དངོས་གཞི་གི་ཐོག་ལ་དེ་གི་ཐུག་འོང་ན། ད་རེས་གོང་ན་མཁན་མོ་རིག་འཛིན་ཆོས་སྒྲོན་གྱིས་དེ་གི་ད་རེས་གསུང་གིས། དེ་ནས་ཁྱེད་རྣམ་པ་གི་རེའུ་མིག་ཟིག་དེ་གི་བཀྲམ་ཡོད་ཀྱི། འདིའི་ནང་ལ་ཡོད་ཀྱི་རེའུ་མིག་གི་ནང་ན་ཡོད་ཀྱི་འདི་ཚོ་ད་ཧ་ལས་པ་གི་དེ་གི་གལ་ཆེན་པོ་ཏག་ཏག་རེད་ཡོད་གི། དེ་ནས་ཁྱེད་རྣམ་པ་དེ་གི་ཐམས་ཅད་པོ་ལག་ལེན་ལ་དེ་གི་ཐོབ་རེད་ཡ། དཔེ་བཞག་ནས་ཡིན་ན་འདིའི་ནང་ལ་དེ་གི་ནུབ་མོ་ཆུ་ཚོད་11་གི་དེ་གི་ཐོག་ལ་དེ་ནས་དེ་གི་མར་ཐམས་ཅད་པོ་གཟིམ་དགོས་ཀྱི་དེ་མོ་དེ་གི་བཤད་ཡི་བཞག་གི་ན། དེ་གི་དེ་ནས་ཏག་ཏག་ངོ་མའི་ངོ་མ་བོ་དེ་གི་ཧ་ལས་པ་གལ་ཆེན་པོ་ཡོད་ནི་རེད། ནུབ་མོ་ཆུ་ཚོད་11་ནས་བཟུང་སྟེ་ཆུ་ཚོད་དང་པོ་གཉིས་པ་དེ་གི་དེ་མོ་ཟིག་གི་བར་གི་ནི་དེ་གི་མྱི་གི་ནི་གཉིད་དེ་ནི། དེ་ནས་དེ་གི་ད་ལུས་ཁམས་གི་ནང་གི་ཨང་དང་པོ་གི་ནི་དེ་གི་ད་ལུས་ཁམས་ལ་ཕན་ཐོགས་ཡོད་ཀྱི་གི་ནི་དེ་གི་ལུས་ཁམས་གསོ་བའི་གཉིད་དེ་ཡིན་ཟེར་ཡི་ཁྱེར་འོང་། ད་ནི་དེ་གི་གསོ་རིག་གི་ཐོག་ལ་ཁ་རྩང་དེ་རིང་གི་དེ་གི་གསོ་རིག་གི་ཐོག་ལ་དེ་རིགས་བྱ་དཀའ་གི། བོད་གི་གསོ་བ་རིག་པ་གི་ཐོག་ལ་ཡང་ད་དེ་མོ་ཡོད་གི་ཡོད་ཀྱི་རེད། དེ་ཡོད་ན་མེད་ན་ངས་གསལ་བོ་གོ་མ་ཐལ། ད་ནི་དེ་གི་ཁ་རྩང་དེ་རིང་དེ་འཛམ་བུ་གླིང་གི་ཡོངས་གྲགས་འདྲ་ཟིག་གི་དེ་གི་ལོག་བསྡད་ཡོད་ནི་རེད། དེ་ལྟ་ཡིན་ན་དེ་གི་ད་རེས་རེའུ་མིག་གི་ཐོག་ལ་བལྟས་ཡི་ཁྱེར་འོང་ནི་ཡིན་ན། དེ་གི་མང་ཆེ་བ་དེ་དེ་གི་ད་རེས་ད་དགོང་མོ་དེ་གི་ཆུ་ཚོད་11་གི་ཐོག་ལ་མར་གཟིམ་གི་ཡོད་ཟེར་ཁུག་རྟགས་རྒྱབ་པའི་དེ་རིགས་བཞག་བཞག་ག་ཉུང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 ་རེད། དེ་གི་མེད་ནི་རེད་མ་གཏོགས་པ་ཐམས་ཅད་པོ་ཡག་གི་དེ་ཨང་དང་པོ་རེད་ཡ། དེ་ནས་དེ་གི་དགོང་མོ་དེ་གི་ཆུ་ཚོད་11་གི་ཐོག་ལ་དེ་གི་མར་གཟིམ། དེ་ནས་ནངས་མོ་འདྲ་ཟིག་དེ་ན་དེ་གི་ཆུ་ཚོད་5་པ་གི་ཐོག་ལ་ཡར་དེ་གི་ཡར་བཞེངས་རེད། དེ་ནས་ཆུ་ཚོད་6་མ་གཏོགས་པ་དེ་གི་ཉལ་དགོས་ནི་མ་རེད། དེ་གི་ད་ཁ་རྩང་དེ་རིང་ཡིན་ན་ཁྱེད་རྣམ་པ་དེ་གི་ལོ་ཉུང་ཟིག་ག་དེ་གི་བསམ་བློ་བཏང་ན། མ་མཐའ་ཡིན་ན་ད་ནི་དེ་གི་ཆུ་ཚོད་5་དང་ཕྱེད་ཙིག་མ་གཏོགས་པ་དགོས་ཀྱི་མ་རེད། དེ་དཔེར་ན་མྱི་རང་ང་འདྲ་ཟིག་མཚོན་དེ་ན་ད་ནི་ཁྱེད་རྣམ་པ་ལྟ་བུ་འདི་མོ་གི་དེ་གི་ལོ་ཉུང་ཡིན་པའི་གནས་སྐབས་ན་བླ་རུང་སྒར་ལ་ཡོད་དུས་དེ་གི་ད་རེས་ད་ནམ་རྒྱུན་གི་ནི་དེ་གི་ད་རེས་དེ་ནུབ་མོ་གཉིད་ཀྱི་ཆུ་ཚོད་དེ་ཆུ་ཚོད་5་དང་ཕྱེད་ཙིག་ཡིན། དེ་གི་དེ་ནས་ཆུ་ཚོད་5་དང་ཕྱེད་ཙིག་ལས་དེ་གི་ད་རུང་དེ་གི་ཆུ་ཚོད་5་འདྲ་དེ་རིགས་བཞག་ན་ཉིན་དཀར་དེ་གི་ད་རེས་དཔེ་ཆ་ལྟ་རྒྱུ་ད་དེ་ཚོ་ལ་ནི་ཡང་དེ་གི་ཡག་ཟིག་དེ་གི་ཡོང་དཀའ་མོ་ཡིན་ཁྲིམས། ད་དེ་ཡང་མྱི་རང་རང་གི་ལུས་ཁམས་ད་གཅིག་འདྲ་གི་མ་རེད། ཐམས་ཅད་དེ་མོ་ཟིག་ཡིན་མི་ཤེས། ད་དེ་མོ་ཟིག་ཡིན། ཆུ་ཚོད་5་དང་ཕྱེད་ཏག་ཏག་ཟིག་གི་དེ་གི་ད་རེས་གཉིད་ན་ད་དེ་གི་གཉིད་གོ་ཡང་ཆོད། ལུས་པོ་ལ་ཡང་དེ་གི་མི་གནོད། དེ་ནས་ཉིན་དཀར་དེ་གི་དཔེ་ཆ་ལྟ་རྒྱུ་ད་ནི་དཔེ་ཀློག་རྒྱག་རྒྱུ་འདི་བྱ་ག་དུས་ཚོད་དེ་ཡང་ཡག་ཟིག་བེད་སྤྱོད་བཏང་ངེ་ད་ཡོང་ཐུབ་ཙམ། དེ་གི་ད་ང་འདྲ་ཟིག་ཡིན་ན་དེ་གི་སྔ་མ་དེ་ཡིན་རེད། ད་ལོ་ལོན་ཚར་དུས་ཅི་ཡིན་ཟེར་ན་ད་ལྟ་ཆུ་ཚོད་6་ཡིན། དེ་གི་ད་རེས་ཆུ་ཚོད་5་དང་ཕྱེད་དེ་གི་ད་རེས་གཉིད་ཀྱི་དེ་གི་ད་རུང་ཁི་ཆི་ཟིག་ཆུ་ཚོད་ཕྱེད་ཙིག་ཐོག་ག་དེ་གི་སྣ་ནས་ཁྱེར་འོང་། ད་ལྟ་འདྲ་ཟིག་དེ་ན་ཉི་མ་རེ་རེ་བཞིན་དུ་དབྱར་དགུན་སྟོན་དཔྱིད་ནམ་ཡིན་ན་ད་ནི་དེ་གི་སྤྱིར་བཏང་ལ་ཆུ་ཚོད་དེ་གི་6་རེ་6་རེ་དེ་གི་ད་མཚན་མོ་དེ་གི་གཉིད་གི་ཡོད། དེ་གི་དེ་མོ་ཟིག་གི་དེ་གི་ད་ཚི་ཡོང་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཡིན་ན་དགོང་མོ་དེ་གི་ཆུ་ཚོད་11་པ་གི་ཐོག་ག་མར་དེ་གི་གཟིམ་ན་རེད། དེ་ནས་ནངས་མོ་དེ་གི་ད་ཆུ་ཚོད་དེ་གི་6་འདྲ་ཟིག་ག་དེ་གི་གཟིམ་རྒྱུའི་དབང་དུ་བྱས་ན། དེ་ནས་ནངས་མོ་ཡིན་ན་དེ་གི་ད་རེས་ད་ཆུ་ཚོད་5་གི་ཐོག་ཡར་ལངས་ནས། འོ་དེ་ནས་ད་རང་རང་སོ་སོ་གི་བློ་ལེན་རྒྱུ། དེ་ནས་ཁ་ཏོན་འདོན་རྒྱུ། ཐུན་བཅད་རྒྱུ། འོ་དཔེ་ཆ་དཔེ་ཀློག་ཡེད་རྒྱུ། དེ་རིགས་ཀྱིས་ད་ནི། དེ་ནས་ད་ཧ་ལས་པ་གི་དེ་གི་ད་ལུས་པོ་ལ་དེ་གི་དེ་ཕན་ཐོགས་ཡོད་ནི་དེ་མོ་རེད་ནི། དེ་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་གི་དེ་ལག་ལེན་ལ་དེ་གི་ཨེ་ཐེབས་མི་ཐེབས་བལྟས་ནི་མི། ད་དགོང་མོ་མར་ཉལ་རྒྱུ་ཚོ་དེ་ཡང་ནམ་ཟིག་ག་ཉལ་ན་ད་དེ་ཚོ་ཅང་ཁྱད་པར་མེད་ཡ་ཟེར་ན་དེ་ཁྱད་པར་ཡོད་གི་ཡོད་ནི་རེད་ནི། དེ་གི་དེ་ལག་ལེན་ལ་འདེབས་རོགས་གྱིས། དོན་དག་གཅིག་རེད་ཡ། དེ་ནས་གཉིས་དེ་ནི་དེ་གི་ཁྱེད་རྣམ་པ་གི་འཕྲོད་བསྟེན་གི་འདིའི་ཐོག་ལ་དྲི་བ་བཀོད་རྒྱུ་ཅིག་ཁྱེད་ཅག་གི་ཐོག་ལ་དེ་གནད་དེ་གི་ཡག་ཟིན་ཡོད་གི། ད་དེ་གནད་ཟིན་སྐྱིད་པོ་ཁོང་རྣམ་པ་འཕྲོད་བསྟེན་དང་འདི་ཚོའི་ཐོག་ལ་ཤེས་བྱ་གི་ཐོག་ལ་དེ་གི་སློབ་སྦྱོང་ཡག་ཡོད་དེ་དེ་གི་རེད། གཉིས་དེ་གང་རེད་ཟེར་ན། ནངས་མོ་དེ་གི་ད་རེས་དེ་གི་ད་ཁ་ཟས་འཐུང་རྒྱུ་དེ་རེད། དེ་ཡིན་གཅིག་མིན་གཅིག་དེ་གི་ཁ་ཟས་དེ་འཐུང་དགོས་རེད་གོ་བ། ནངས་མོ་ནངས་ཇ་དེ་དེ་གི་མ་འཐུང་གི་ཁྱེར་འོང་ད་ནི་དེ་གི་ད་དེ་མོ་ཟིག་གི་དེ་རིགས་བན་དེ་གི་ནང་ལ་དེ་རིགས་ཡིན་ནི་འདྲ་འདྲ། ད་ཁྱད་པར་དུ་ནི་ཁ་སང་དེ་རིང་གི་དེ་གི་ད་རེས་ཅིག་གྲོང་ཁྱེར་གི་ནང་ན་ཡོད་ནི་ལོ་ཉུང་གི་སྐོར་ད་འདི་མོ་འདི་ད་དེ་གི་ཅིག་དེ་གི་ནངས་མོ་དེ་གི་ད་ཡར་ལངས་མི་མོ་ཡི་དེ་གི་ཉལ་བསྡད་དེ་ཁྱེར་འོང་ད་ནི་དེ་འཕྲོ་དེ་གི་ཚ་མ་གར་མ་ཡི་ད་ནི་དེ་གི་ལས་ཀ་ལས་བུད་འགྱོ་གི་མ་གཏོགས་པ་དེ་ནངས་ཇ་མི་འཐུང་གི་འདྲ་འདྲ། ད་འཐུང་ན་ཅིག་མཚོན་ཙམ་མཚོན་ཙམ་རེད་ཀྱི། དེ་མོ་ཕྱིར་དེ་གི་ད་འཛམ་བུ་གླིང་གི་གྲོང་ཁྱེར་ཆེན་པོ་ཆ་ག་བསྟན་གོ་ནི་རེད། དེ་གི་ཧ་ལས་པ་དེ་གི་གནོད་གོ་ནི་རེད། དེ་གི་འཛམ་བུ་གླིང་གི་ནི་ཡོངས་གྲགས་རེད། ད་ངི་ཞིག་གི་དེ་གསོ་བ་བོད་གི་གསོ་བ་རིག་པ་གི་ནང་ལའང་ད་ནི་དེ་གི་དེ་བཤད་ཡོད་གི། དེ་ཡིན་ན་དེ་གི་དཔེར་ན་ནངས་མོ་མགོ་མགོ་དེ་གི་ད་རེས་ཟ་མ་དེ་མ་ཟོས་ཡི་དེ་རིགས་དེ་གི་སོང་གི་བསྡད་དུས་དེ་བར་སྣང་དེ་གི་ད་རེས་མི་གི་ད་དཔེར་ན་ཕོ་ཁ་ད་ནི་ད་དེ་འདྲ་བ་ཟིག་གི་ནི་ཟ་མ་ཞིབ་བྱེད་གི་མ་ལག་ཚང་མ་དེ་ནི་སར་ད་དེ་གི་ཅི་མེད་ཁྱེར་འོང་ད་ནི་དེ་གི་ཇེ་ཆུང་བ་སོང་བས་ད་ཇེ་དོག་ཇེ་དོག་གི་ལོག་གི་ཁྱེར་འོང་རེད། ཇེ་དོག་ག་ལོག་གི་ད་ནི་བར་རླུང་དེ་གི་ཕོ་ཁ་ཡིན་ན་རེད། དེ་གི་དེ་འདྲ་བ་ཟིག་གི་ནི་དེ་གི་ཟ་མ་ཞིབ་བྱེད་གི་མ་ལག་ཐམས་ཅད་པོ་དེ་ནི་དེ་གི་སར་ད་དེ་གི་གྱོང་སོང་ནི་འདྲ་བོ་ད་དེ་གི་ཇེ་དོག་ག་སོང་བས་དེ་མོ་གི་ལོག་གི་ད་ནི་དེ་མོ་རེད་འགྱོ་བ་གི། དེ་མོ་ལོག་སོང་དུས་དེ་དེ་གི་དེ་ནད་གི་ལོག་གི་ཁྱེར་འོང་ད་ནི་དེ་ནི་འདྲ་མི་འདྲ་ཁྲག་དེ་ཆ་ག་ཡ་ཁ་རྒྱུག་མི་ཐུབ་པའི་ད་ནི་དེ་གི་ནད་གི་ལོག་གི་དེ་རིགས་རེད་འོང་། དེ་མོ་ཡིན་ག་གི། དེ་ཡིན་ཟིག་གི་ནི་ཞོགས་པའི་ཟ་མ་དེ་དེ་གི་ཡིན་གཅིག་མིན་གཅིག་དེ་གི་ཟ་དགོས་རྒྱུ། ད་ཟ་དགོས་ནི་མ་ཚད་ད་རུང་དེ་གི་ཅིག་དེ་གི་ད་ཅིག་ཉི་མ་གཅིག་གི་ནང་ལ་ཅིག་ཟ་མ་ཞིམ་པོ་ད་བཟང་ཆི་ཟིག་ཡིན་ནི་ཡིན་ན་དེ་གི་དེ་ཞོགས་པ་ཟ་རྒྱུ་དེ་དེ་གི་དེ་གལ་ཆེ་བ་དེ་རེད་ཡོད་གི། དེ་ད་ང་ཅག་གི་བོད་གི་དེ་གི་དམངས་ཁྲོད་འདྲ་ཟིག་ག་དེ་གི་བསམ་བློ་བཏང་ནི་ཡིན་ན་ཞོགས་པ་དེ་དེ་གི་དེ་ཨ་ཙི་ཟིག་དེ་གི་ཟ་མ་དེ་དེ་ཙམ་ཟིག་ཅིག་ཡོད་ན་མེད་ན་ཅིག་བཟང་ངོ་མ་འདྲ་བོ་དེ་དེ་གི་ནུབ་ཆའི་ཐ་ཚོད་དེ་དེ་གི་འཐུང་རྒྱུ་བོ་དེ་གི་ད་ང་ཅག་གི་བོད་གི་དེ་གི་དེ་མོ་ཟིག་རེད་ན། དེ་རྒྱ་གི་ཡིན་ན་ད་ནི་དེ་གི་ཕལ་ཆེར་དེ་མོ་ཟིག་རེད། དཔེར་ན་རྒྱ་གི་ཞོགས་ཟས་དེ་ད་དེ་གི་རྒྱ་གི་ཞོགས་ཟས་གི་ནང་དུ་ན་གཅིག་གཅིག་བ་བཅུད་ཙིག་ཡོད་ནི་མ་རེད། རྒྱ་གི་སྲོལ་རྒྱུན་གི་ཞོགས་ཟས་དེ་ད་འབྲས་ཐུག་དེ་མོ་དེ་གི་དེ་དེ་གི་སྣ་ཆུ་འདྲ་བོ་དེ་དེ་འཐུང་རྒྱུ་རེད། དེ་གི་དེ་མ་གཏོགས་པ་དེ་གི་མེད་ཀ། དེའི་ཐོག་དེ་གི་ད་དེ་གི་འདི་སྦྲང་རྒྱུ་འདྲ་བ་དེ་གི་དེ་སྣུམ་ཁུར་དེ་གི་དེ་མོ་ཟ་རྒྱུ་ད་ན་ད་ལྟ་དེ་ངེས་པའི་ངེས་པ་ཡོད་ནི་མ་རེད། རྒྱ་གི་སྲོལ་རྒྱུན་གི་ཐོག་ལ་དེ་རེད། དེ་ཆ་ག་ཅང་བཅུད་མེད་ནི་ཟིག་རེད། དེ་གི་རྒྱ་བོད་སུ་ཟིག་ཡིན་ན་དེ་གི་ཞོགས་པའི་ཟ་མ་དེ་ཨ་ཙི་ཟིག་བཟང་ང་ཟིག་བརྩི་གོ་ནི་མ་རེད། ཟ་གོ་ནི་མ་རེད། ད་དེང་སང་འདྲ་ཟིག་བལྟས་ན་ཞོགས་ཟས་ཟ་ད་ལས་དགོས། ད་ཅིག་ཟ་རྒྱུ་བཅུད་ཆེན་ཆི་ཟིག་ཡོད་ན་ནངས་མོ་ཟ་དགོས། རྒྱགས་རྒྱུ་ཡིན་ན་ནངས་མོ་ཨང་དང་པོ་རྒྱགས་དགོས། དེ་གི་ད་རེས་བཅུད་ཆེན་ཟ་དགོས། ནངས་མོ་དེ་བཟང་ང་ཟིག་ཟོས་བཞག་ན་དེ་གི་ཉི་མ་གཅིག་དེ་དེ་གི་ཕན་ཐོགས་ཡོད་ཟེར་ཡི་ད་ནི་དེ་ཟེར་གོ་འདྲ་རེད། དེ་གི་ནུབ་མོ་མ་ར་ཉལ་ཁ་དེ་ཅིག་དེ་གི་མང་བོ་ཟིག་ཟོས་ཡི་དེ་ཁྱད་པར་དུ་ང་ཅག་གི་བོད་གི་འདྲ་འདྲ་ནུབ་ཆུ་དེ་ཉལ་ཁ་དེ་ནུབ་ཆུ་དེ་འཐུང་ངོ་དེ་གི་ཟ་རྒྱུ་མང་བོ་ཟོས། ཟ་མ་བཅུད་ཆེན་ཟོས། དེ་གི་རྣམ་པའི་སྦྱོང་བརྡར་དང་ཡར་འགྱོ་མར་འགྱོ་ཅིག་ཅིག་མེད་དེ་ཉལ་བཞག་ན། དེ་ནས་དེ་གི་ནི་དེ་གི་ད་ལུས་པོ་ལ་དེ་གི་གནོད་སྐྱོན་ངོ་མ་དེ་དེ་ཡིན་ཟེར་གོ་ནི་རེད། དེ་གི་དེ་དེ་ཡིན་ན་དེ་ཡིན་ཡིན་གྱི་རེད། དེ་ཡིན་ཟིག་གི་ནི་དེ་གི་དེ་ནི་ཁྱེད་རྣམ་པའི་ཞོགས་ཟས་དེ་དེ་གི་དེ་ཡག་ཟིག་དེ་གི་དེ་གི་ཟ་རྒྱུ་རེད་ནི། ནངས་མོ་སྔ་མོ་གི་ཡར་ལངས་དེ་ཞོགས་ཇ་དེ་གི་འཐུང་། དེ་རིགས་དེ་གི་ཇ་འཐུང་། དེ་འདྲ་བ་ཟིག་གི་ནི་ཇ་འཐུང་འཐུང་རྒྱུ་ད་ཟ་རྒྱུ་ཆི་ཟོ་ན་དེ་ཟོ། དེ་ནས་དཔེ་ཆ་བློ་ལེན་ད་ཐང་ཆད་རྒྱུ་ཆ་ག་ཁྲིག་སེ་ཡིན་ན་དེ་གི་ད་དེ་ཡག་ནི་རེད་ནི་མི་དེ་གི་ད་དེ་རིགས་ཁྱེད་རང་འཇིག་རྟེན་པ་ཆ་ག་འདྲ་ཡིན་ད་ནི་ཡུན་རིང་དེ་འདྲ་དེ་གི་ནངས་མོ་རབ་ཟིག་ག་ཚེ་ཉལ་དེ་འདྲ་ཆུ་ཚོད་འདྲ་འདི་མོ་དེ་གི་ཆུ་ཚོད་འདྲ་འདི་མོ་དེ་གི་ཁྱེད་རང་དེ་འདྲ་ཁོམ་མི་ཁོམ་ཡོད་རྒྱུ་ད་དེ་རྩ་བ་ནས་དེ་གི་ཉན་གོ་ནི་མ་རེད། དེ་ན་དེ་གི་གཟབ་གཟབ་གྱིས་ར། ཞོགས་ཟས་དེ་ཡང་དེ་གི་ཡིན་གཅིག་མིན་གཅིག་ངར་གཅིག་གི་ཁྱིམ་གི་དེ་གི་ཇ་སྐོལ་ཡི་ད། ཁྱིམ་གི་ཇ་སྐོལ་ཡི་ཁྱེར་འོང་ད་ནི་དེ་གི་ཁྱིམ་གི་ནི་དེ་གི་ད་ཅིག་རྩམ་པ་འདྲ་དེ་གི་མར་འདྲ་དེ་གི་འདི་མོ་ཅིག་བཅུད་ཅན་དེ་མོ་ཟ་རྒྱུ་དེ་རེད། ད་ང་ཆ་གི་ཞོགས་ཇ་ཟིག་ཁྱེར་འོང་འདི་ན་ཅིག་དེ་གི་དེ་ཟས་ཁང་ཡོད་འདྲེ་ན་ད་འདི་ཆ་གི་ནང་ན་ཞོགས་ཇ་དེ་ཆི་མོ་ཟིག་གི་ལོག་གི་ཡོད་མི་ཤེས། ཡང་མིན་ཟིག་གི་འདི་ཆ་གི་ཞོགས་ཇ་དེ་ནི་ཡ་རབས་བཅུད་དང་ལྡན་པ་དགེ་འདུན་པ་ལ་མི་གནོད་ཤག་ཤག་ཕན་ཐོགས་ཡོད་ཤག་ཤག་ཟིག་ཡེད་དགོས་འདྲེ། ཡང་མིན་ཟིག་གི་འདི་ཆ་གི་ནང་གི་མི་ཟ་ཡི་ཁྱིམ་གི་ཟ་དགོས་འདྲེ་ནི་དེ་དེ་ཡིན་ན། དེ་ཡང་དེ་གི་དེ་སྣང་ཆུང་བ་རྩ་བ་ནས་མ་འཇོག་རེད། ང་ཆ་གི་ལོ་ཉུང་ཡིན་པའི་གནས་སྐབས་དེ་ཅིག་དེ་གི་ད་ནུབ་མོ་ཡིན་ན་དེ་གི་ཆུ་ཚོད་12་རེ་གི་བར་དུ་དེ་གི་དང་པོ་གཉིས་པ་རེ་གི་བར་དུ་མར་མི་ཉལ། དེ་འཕྲོ་དེ་གི་ནངས་མོ་ཡིན་ན་དེ་གི་ཞོགས་ཇ་མི་འཐུང་དེ་ཅིག་མི་སྐྱོན་ནི་འདྲ་ཟིག་དེ་ཡིན་ན། འོ་དེ་ནས་དེ་གི་ད་ཧན་ཆད་ཁི་ཅིག་ཟིག་ལོ་ཐོན་ནས་ཁྱེར་འོང་དུས་དེ་གི་ད་གནད་དོན་ཆེན་པོ་བུད་ཡོང་རེད་ནི་དེ་མཐོང་ཆེན་ཡེད་རོགས་གྱིས། དེ་ནས་དེ་ལས་གཞན་པའི་དཔེར་ན་འདི་ནས་ཅིག་སྲེག་ཟས་དེ་གི་འདྲ་མི་འདྲ་དེ་གི་ཟ་རྒྱུ་འདྲ་འདྲ་ད། དེ་ནས་དེ་གི་རྒྱ་ཁོག་དེ་གི་ཟ་རྒྱུ་འདྲ་འདྲ་དེ་གི་ཁྱད་པར་དུ་དེ་གི་ཚིག་ཇ་དེ་དེ་གི་མང་བོ་འཐུང་བཞག་ན་དེ་གི་རུས་པ་དེ་དེ་གི་སོབ་མོ་གི་ལོག་གི་ད་ནི་དེ་འཕྲོ་སང་ནངས་ཅིག་ཁི་ཅིག་ཟིག་ཐང་ཁི་ཅིག་ཟིག་མ་བརྒྱབ་བཞག་ན་སྒར་གི་ཆ་ག་འདྲ་ནི་ཡིན་ན་ཁི་ཅིག་ཟིག་ཐང་ཁི་ཅིག་ཟིག་འཁྱག་ཡི་ཐང་ཟིག་བརྒྱབ་བཞག་ན་དེ་གི་རྩི་གི་གཉིས་གསུམ་རེ་བཅག་དེ་རེ་འཇོག་ཡིན་ན་དེ་རུས་པ་སོབ་མོ་གི་ལོག་ས་ནི་ད་དེ་འདྲ་བོ་ལོ་ཉུང་ཡིན་ན་ད་ནི་དེ་ཚིག་ཇ་དེ་མང་བོ་འཐུང་ཤེས་སོང་ན་དེ་གི་ལོག་འགྱོ་འདྲེ། ད་ཁི་ཅིག་ཁི་ཅིག་རེ་འཐུང་ན་དྲག་གི་རེད་ནི་མི་དེ་གི་ད་ཚིག་ཇ་མང་བོ་འཐུང་རྒྱུ་བཟེས་ནི་འདྲ་འདྲ་ད། འདི་ཞིག་གི་སྐོར་དུ་འདི་ད་མང་བོ་ཟིག་ངས་དེ་རིང་འདིའི་ཐོག་ནས་མི་བཤད། དེ་གི་དེ་ཡང་དུས་ཚོད་མེད་འགྱོ་གི། དེ་གི་ཁྱེད་རྣམ་པའི་ཆ་གི་ཡི་གེའི་ཐོག་བལྟས་དེ་མོ་རེད་འགྱོ་ནས་ནི་འདི་ཚོ་ཐམས་ཅད་པོ་ལ་དེ་གི་དེ་གཟབ་གཟབ་ཡག་པ་ཟིག་ཡེད་ཀྱི་དེ་གི་དེ་མ་ཡོང་མ་འཆུག་ཅིག་དེ་གི་འདི་མཚམས་གི་དེ་གི་དེ་སྲེག་ཟས་ཟ་རྒྱུ་དེ་གི་ད་དེ་མ་ཡིན་པའི་ཅིག་དེ་གི་དེ་ཕྱི་ཕྱོགས་གི་ནང་ན་ཡོད་ནི་དེ་གི་དེ་མོ་མང་བོ་ཟ་རྒྱུ་དེ་འདྲ་བ་ཟིག་གི་བཏུང་བ་འདྲ་ཟིག་དེ་ཡིན་ན་ད་ནི་དེ་གི་དེ་ཁུ་ནག་འཐུང་རྒྱུ་འདྲ་འདྲ་ད་གླང་མར་དེ་གི་འཐུང་རྒྱུ་དེ་འདྲ། དེ་མོ་གི་སྐོར་བ་དེ་ལ་དེ་གི་ཧ་ལས་པ་གི་དེ་གི་གཟབ་གཟབ་ཟིག་ཡེད་རོགས་གྱིས། དེ་གི་དེ་མ་ཡོང་མ་འཆུག་ཅིག་གལ་ཏེ་འཐུང་ན་ཇ་འདྲ་འཐུང་ན་དེ་གི་སྤྱིར་བཏང་གི་དེ་གི་ཇ་དེ་གི་ལུས་པོ་ལ་དེ་གི་ཨ་ཙི་དེ་གི་གནོད་གི་ཡོད་ནི་མ་རེད། དེ་གི་ཇ་འདྲ་དེ་གི་འཐུང་ནི་ཡིན་ན་དེ་འདྲའི་དེ་གི་གཙོ་བོ་དེ་ནི་དེ་གི་ཆུ་ཡིན་ན་དེ་གི་ཆུ་ཧ་དེ་གི་དྭངས་མོ་དེ་གི་དེ་གི་ལྡུ་ག་ཞིག་གི་དེ་གི་འཐུང་ནི་ཡིན་ན་ད་ང་ཞིག་གི་བོད་གི་གསོ་བ་རིག་པའི་ནང་ལ་བཤད་རྒྱུ་འདྲ་དེ་ཚོ་ཡིན་ན་གཟུགས་པོ་ ཕན་ཐོགས་ནི། ཁྱད་པར་དུ་དག་ནངས་མོ་ཡར་དག་ལངས་ངེ་ད་ནི་ཡར་མགོ་བཀྱག་ཡར་ལངས་ནས་འཕྲོ་ནས་ནི་དག་ད་ཡིན་གཅིག་མིན་གཅིག་དག་ཆུ་དག་ད་རེས་དེ་ལྡུད་ཚར་ནས་དག་ཨ་ཙི་ཟིག་མི་ཚ་ནི་ཟིག་དག་ད་ཅ་ནས་གང་དོ་དེ་མོ་ཟིག་དེ་འཐུང་གི་དག་ད་ལུགས་སྲོལ་རང་གི་རང་ང་དེ་སྲོལ་དུ་འཇོག་དགོས་ནི། ང་འདྲ་ཡིན་ན་འཐུང་གི་ཡོད། དག་ནམ་རྒྱུན་དེ་རིགས་འཐུང་ན། དེའི་རང་རང་གི་ནི་དག་ད་རེས་དེ་ལུས་པོ་ལས་ར་ཨ་ཙི་ཟིག་དག་ཕན་ཐོགས་ཡོད་ནི་རེད། དག་ཆུ་དྭངས་མོ་ཟིག་དག་འཐུང་ད་འདི་དེ། དེ་ནས་དག་ད་རེས་དག་ཡིན་ན་དག་ཁྲག་དེ་ལ་དག་ནངས་མོ་ད་ཐོག་དང་པོ་ནངས་མོ་ཡར་ལངས་དང་པོ་ཁ་ནང་ང་འགྱོ་གི་དག་ད་རེས་དག་འདི་ཟ་མ་དག་གང་ཡིན་ན་དག་དེ་ཅན་པོ་དག་དེའི་ཁྲག་དེ་ལ་དག་ཨ་ཙི་ཟིག་དག་དེ་དག་འདི་ནུས་ཤུགས་ཤུགས་རྐྱེན་ཐོན་གོ་ནི་རེད་ནི། དག་དེ་མ་གཏོགས་པ་ད་ནངས་མོ་བོ་ནི་དག་ཡང་ཅིག་དག་ཆུ་མི་འཐུང་བའི་ཁྱེར་རུང་གཞན་པ་ཅིག་དག་ཅིག་ད་ཅིག་དཀར་མོ་ཡང་མིན་ན་བཅུད་ཆེན་དེ་མོ་ས་སག་ཅིག་གི་ཟོས་ད་ན་ཅིག་འགྲིག་གི་མ་གི་རེད། ད་དེ་མོ་སྐོར་བ་དེ་ད་འདི་ལག་དེབ་ཀྱི་ནང་ན་ཡོད་ཀྱི་རེད། དག་དེ་བཤད་མི་དགོས་བོ་ནི། དེ་ནི་དེའི་ཐོག་ལ་ཁྱེད་རྣམ་པས་གཟབ་གཟབ་ཡིན་ད་ནི་སྒོར་སྒོར་ཡིན་ནས་དག་མ་ཡོང་མ་འཆུག་ཅི་ཟིག་གི་དག་དེ་ཡིན། དེ་དེའི་སྐོར་དུ་ངས་དེ་མོ་མཚོན་ཙམ་ཟིག་མི་བཤད། དག་ཁྱེད་རྣམ་པས་འདི་ན་འཕྲོད་བསྟེན་གྱི་ཚོགས་པ་ཆ་གི་ཡོད་འདྲ་ནི་དེ་ཆ་གི་གསུང་འོང་འདྲ། དེ་འདི་དེབ་དེ་ཆ་ག་ཡིན་གཅིག་མིན་གཅིག་ཏུ་དག་སློབ་སྦྱོང་ཡེ་ཧ་ཟིག་ཅིག་དག་ཇོ་མོ་ཡོངས་རྫོགས་གོ་རེད། དེ་ནས་མཁན་མོ་ཆ་གི་ཡང་བསྐྱར་གི་ནི་དག་ཞིབ་ཆ་ཅིག་ད་ནི་སློབ་སྦྱོང་ཅིག་དེ་ནས་དག་སྐྱོར་སྦྱང་ད་དེ་ཆ་གི་སྐད་ད་ཤོད་དེ་རྒྱུགས་ལོང་། ད་སྔ་ཁྱེད་རྣམ་པས་རྒྱུགས་ལེན་གོ་འདྲ། དེ་བན་དེ་ཚང་བལྟས་ན་ད་རུང་ཁྱེད་རྣམ་པ་དགའ་ཡག་གི། ངི་ཆ་གི་བན་དེ་ཚང་ངས་དེ་རིང་ཞུས་ཡོད་ཡིན་ན་ངི་ཆ་གི་ད་ནི་དག་མུ་མཐུད་ནས་དག་དེ་རིགས་ཡེད་ཀྱི་ཡིན། དག་ངས་ངི་ཆ་གི་དེ་རིང་དག་ཧ་དེ་ཉིན་གུང་ཧ་དེ་ཚོགས་འདུ་ཚོགས་བསྡད་ནོ། དག་བན་དེ་ཚང་གི་དོ་ནུབ་ཅིག་ཚོགས་ཡོད་ནོ་མ་གོ། དག་དེ་བཟེ་ནོ་མ་གོ། ད་ནི་ཡོད་ཀྱི་བན་དེ་ཚང་གི་དོ་ནུབ་ཅིག་བྱེད་སྒོ་ཟིག་དག་སྤེལ་གི་ཡོད་ནི་ཡིན་ཟིག་དག་ད་དེ་འདི་དེ་རྗེས་ལུས་ཨ་ཙི་ཟིག་གི་ལོག་མ་འོ་ཙིག་ད་ནི་དག་དེ་ཟིག་གི་ཐབས་མ་གོ་ནི་རེད་ར། དེ་ན་དག་དེ་ནི་ཁྱེད་རྣམ་པས་དག་ཨུ་རུ་མར་གྱིས་ད་ནི་འདི་ཐོག་སྒོར་སྒོར་གྱིས། དེ་ནི་དེའི་ཐོག་ལ་དག་ད་སང་ནང་ཁྱེད་རྣམ་པ་ཚོ་ཡིན་ན་ད་ནི་ཧ་ར་ཁ་རྩང་དེ་རིང་དག་དགོན་འདི་ཇོ་དགོན་མོ་ནང་མཁན་མོ་ལ་དེ་རིགས་བྱོན་དགོས་ཡོད་རེད་ན། དག་བྱོན་གི་ཐ་ཚོད་ན་ཨོ་དེ་ནི་དག་ངི་ཆ་གི་ཡིན་གཅིག་མིན་གཅིག་དག་ད་དག་ཕྱོགས་གི་ནི་དག་ཇོ་དགོན་ཐམས་ཅད་པོ་ལ་ནི་དག་ད་མཁན་མོ་རིག་འཛིན་ཆོས་སྒྲོན་དང་ནི་ཁོང་གི་འདི་དག་ཚོགས་པ་འདི་ཡང་འགན་ཁུར་བོ་ནི་རེད། དག་འདི་ངི་ཆ་གི་རྒྱབ་སྐྱོར་དཔལ་འབྱོར་ད་གང་གི་ཐད་ཀྱི་ན་ཡིག་ཁྱེར་འོང་ད་ཡིག་ཡིན་འདི་ཆ་ག་བར། དེ་ནས་དག་བརྙན་དེ་ཚོ་ཐམས་ཅད་པོ་དག་བླངས་ཁྱེར་འོང་། མཁན་མོ་ཡག་བཤད་ཤེས་ནི་ཆ་གི་བཤད་དེ་དེ་ལ་ཆེད་དུ་དག་བརྙན་བླངས་ཁྱེར་འོང་དྲ་ཐོག་ག་དག་བཞག་རེད། དེ་ནས་འདི་ལ་ནི་དྲ་ཚིགས་ཡང་ཡག་ཟིག་དག་ལས་དགོས་གོ། དག་དྲ་ཚིགས་ཡག་ཟིག་ལས་ད་སྤྱི་ཁྱབ་གི་དག་ད་རེས་འདི། དཔེར་ན་དག་བན་དེ་ཚང་ལ་ཡིན་ན་དག་ད་དྲ་ཚིགས་ཟིག་དག་ཡོད་ནི་རེད། དག་ད་ལོ་གསར་གི་འདི་འཕྲོད་བསྟེན་གི་དྲ་ཚིགས་དེ་མ་རེད་གོ། ད་ཆོས་ཁྲིད་གི་དག་འཇོག་ས་གི་དྲ་ཚིགས་རེད། དེ་ཡིན་ན་ཇོ་མོ་ཚང་ཡིན་ན་ཡིན་གཅིག་མིན་གཅིག་དེ་མོ་གི་དྲ་ཚིགས་དག་སྟབས་བདེ་བོ་ཆེ་ཆེ་ཆུང་ཆུང་གི་དག་ད་འཕྲིན་སྟེགས་དྲ་ཚིགས་དེ་ཚོ་ཚང་མ་དག་ད་རེས་འདི་སློབ་སྟོན་ཚང་གི་སྐྱོ་གི་ནི་དག་ད་འདི་སྒོར་མོ་འབུམ་ཐེར་ཆ་རེ་གི་དག་འདི་འགྲོ་སོང་དགོས་ནི་རེད། དེ་འདི་འབུམ་དག་འདི་དགོས་ན་ད་ནི་དག་དེ་ཡི་འདི་དྲ་ཚིགས་གཅིག་ཡིན་གཅིག་མིན་གཅིག་དག་ལས་དགོས་གི། དག་དྲ་ཚིགས་ལས། དེ་ནས་དྲ་ཚིགས་ལས་ཡི་ཁྱེར་འོང་དྲ་ཚིགས་དེ་དུས་དེ་རྒྱུན་བསྐྱངས་ཡི་དེ་ཅིག་ལས་ནི་ཟིག་དགོས་ནི་རེད། དཔེར་ན་ཁང་ཟིག་ཡིན་ན་ཨ་ཁ་ཐུག་ཚག་ཡེ་ནི་ཟིག་མ་འོ་ན་མ་ཁ་ཁ་འགྱོ་བས་ན། དེ་འདྲ་བ་ཟིག་གི་དེ་དྲ་ཚིགས་ཟིག་ཡིན་ན་དག་དུས་ཐོག་ཡར་གསར་བ་འཇོག་གི་མ་འོ་ན་ཡིན་གཅིག་མིན་གཅིག་གནའ་ཟིག་ཡོད་ཀྱི་དེ་བཞག་བཞག་དེ་སུས་ལྟ་མི་ལྟ་དེ་མོ་རེད། དེ་གི་དྲ་ཚིགས་དེ་ན་ཅང་ཡང་སུས་མ་བལྟས་དེ་རིགས་དེ་བ་ལོང་མར་མ་ཁ་ཁ་འགྱོ་རྒྱུ་དེ་མོ་ཟིག་རེད། དེ་འདི་དེ་འདི་ཇོ་མོ་ནང་ལ་དབྱིན་ཇི་ཤེས་ནི་ད་དག་རྒྱ་ཡིག་ཤེས་ནི་ཡོད་ཡིན་ན་དེ་མོ་གཅིག་གཉིས་ཟིག་ལ། དྲ་ཚིགས་ག་དག་འགན་ཁུར་ག་ཞིག་གི་ཁྱེར་འོང་། དེ་ནས་གཅིག་ནས་དག་དྲ་ཚིགས་ཆེན་པོ་དྲ་ཚིགས་ཆུང་ཆུང་འཕྲིན་སྟེགས་འོ་དེ་མོ་ལས་དག་དེ་དག་ཇོ་མོ་རྣམས་གི་ནི་མཁན་མོ་རྣམས་གི་ནི་དག་ཆོས་ཁྲིད་གསུང་ས་གི་ནི་དག་དྲ་ཚིགས་དག་ནི་དག་གཅིག་དེ་ནས་གཉིས་དུ་ནི་དག་ད་རེས་དག་སྒེར་གི་ནི་དག་འདི་འཕྲོད་བསྟེན་གི་དག་ཐོག་གི་ནི་སྒེར་གི་དག་ད་དག་དེ་གསུང་ཚུལ་དེ་ས་གི་དྲ་ཚིགས། དེ་མོ་གི་དག་དྲ་ཚིགས་དག་ཁྱེད་རྣམ་པའི་མཁན་མོ་དང་འགན་ཁུར་ཞིག་གི་ཁ་ཐུག་གི་ཁྱེར་འོང་ད་ནི་དེ་མོ་ལས་དགོས་གི། དག་དེ་མོ་ལས་དེ་འཕྲོ་ཡང་མཐེབ་སྡེར་གི་ནང་བཞག་ཡི་གེ་ནང་ད་རེས་འདི། ཡི་གེ་གི་ཐོག་བར་ཁྱེད་ཀྱིས་ངས་འདི་ཡི་གེ་ལས་ནི་ཆ་ག་ཅིག་གི་དག་བར་བར་ན་ཅིག་དག་ད་མེ་ཏོག་འདྲ་འདྲ་ཆུང་ཆུང་ཞིག་ཧ་ལས་པ་གི་དག་སྙིང་རྗེ་པོ་དེ་མོ་ལས་ཡོད་གི། དག་དེ་ནས་དེ་ཚོ་ཐམས་ཅད་པོ་ནི་ཧ་ར་དག་ད་རེས་དག་ད་ཇོ་སྒར་ཐམས་ཅད་པོ་ནང་ལ་ནི་དག་རོགས་སྐྱོར་ཡེད་ཀྱི་རེད། ང་ཅིག་གི་དག་ད་རེས་དེ་ཅིག་འདི་གྲུབ་མཐའ་ཅིག་ཡིན་མིན་ད་ནི་དག་སུ་ཡིན་མིན་ཁྱད་པར་ཅི་གི་ཡོད་མ་རེད། དག་ཐམས་ཅད་པོ་ཇོ་སྒར་སུ་དང་སུ་ཟིག་དེ་ན་མདོར་ན་ཁོང་ང་ཅང་མི་དགོས་ཁོང་གི་ཡོད་འདྲ་བཟེ་ཡོང་ན་དེ་སྒོར་སྒོར་ཚན་ཚན་ག་དག་དགོས་གི་ཟེར་གྱི་ཡོད་ནི་མ་རེད། ནི་མོ་དེ་མིན་ནི་བཟུང་སྟེ་དེ་ཐམས་ཅད་པོ་ལ་ནི་དག་འདི་རོགས་སྐྱོར་ད་དེ་རིགས་ཡིན་ན། དེ་ནས་དག་ད་རེས་དག་དེ་བཙུན་མ་རྣམས་ཀྱི་ནི་དག་བདེ་ཐང་དེ་ལ་ཧ་ལས་པ་གི་དག་ངར་ཆ་ག་རྐྱང་བ་ཟིག་ག་ཕན་ཐོགས་ནི་མ་ཚད་ད་དག་བོད་གངས་ཅན་གི་དག་མང་ཟིག་ག་ཕན་ཐོགས་འགྱོ་ནི་རེད། ནི་དག་དེ་ནས་དེ་ཡིན་གཅིག་མིན་གཅིག་གི་དག་ད་རེས་དེ་གལ་ཆེན་པོ་རེད། ནི་དེ་ནས་ཁྱེད་རྣམ་པས་དག་དེའི་ཐོག་ལ་དག་འདི་སྒོར་སྒོར་ཅིག་རེད། ང་ཆ་གི་དག་བན་དེ་གི་ཕྱོགས་ནས་ཡིན་ན་འདིའི་ཐོག་ལ་རྒྱབ་སྐྱོར་ཆི་ཟིག་ཡེད་དགོས་ནི་ཡིན་ན་ད་ནི་དག་བརྒྱ་ཆ་100་བོ་དག་རྒྱབ་སྐྱོར་ཡེད་ཡོང་ནི་རེད། རྒྱབ་སྐྱོར་ཡེད་ནི་རེད། ནི་དེ་ནས་ཁྱེད་རྣམ་པས་ཡང་དེ་ཅིག་དག་འདི་མཚམས་གི་ཁྱེད་རྣམ་པ་གླ་གི་ཡིན་ན་དེར་ཡེད་ཡོང་རེད། སྒོར་སྒོར་ཡེད་རོགས་ཅིག་མ་ཡོང་མ་འཆུག་དག་ཅི་ཟེར་གྱི་དག་དོན་དག་གཉིས་རེད། དེ་ནས་དོན་དག་གསུམ་གི་ཐོག་ལ་ཆི་རེད་ཟེར་ན་ད་དགེ་འདུན་པའི་འཚོ་བ་རེད། རེད་ཨ། ད་རེས་དང་པོ་ཆོས་རེད། གཉིས་པ་བདེ་ཐང་རེད། གསུམ་པ་འཚོ་བ་རེད། དག་ད་དག་གསུམ་དེ་བས་ཧ་ན་ཅང་འོང་ནི་མ་རེད། དག་གསུམ་པོ་དེ་རེད། ང་ཆ་གི་དཔེར་ན་བླ་རུང་སྒར་ལ་ནི་བན་དེ་ཚང་གི་ཡིན་ན་འདྲ་གི་ཇོ་མོ་ནང་ལ་ཡིན་ན་ ལས་འགུལ་པ་དག་གསར་བ་ཟིག་དག་བསྐོས་ཡོང་ནི་ཡིན་ན་དག་ད་ཆི་ཟིག་དོ་སྣང་བྱེད་དགོས་རེད་ཟེར་ན། ད་དེ་གསུམ་པོ་ལ་དོ་སྣང་བྱེད་དགོས་རེད། ཆོས་ལ་དོ་སྣང་བྱེད་དགོས་ནི་རེད། བདེ་ཐང་ལ་དོ་སྣང་བྱེད་དགོས་ནི་རེད། དག་འཚོ་བ་ལ་དོ་སྣང་བྱེད་དགོས་རེད། དེ་བས་གསུམ་མོ་ནི་མ་རེད། དེ་བས་ཁ་ཁ་ཟིག་ནི་མ་རེད། ད་ཆོས་ལ་དོ་སྣང་བྱེད་ནི་བོ་དེ་གཙོ་བོ་ངོ་མ་བོ་དེ་སློབ་སྟོན་ཚང་རེད་ར། དེ་ནས་བདེ་ཐང་ལ་དག་དོ་སྣང་བྱེད་ནི་བོ་དེ་དག་ད་རེས་དག་འདི་ན་འཕྲོད་བསྟེན་གི་དག་ད་ཚོགས་པ་འདི་རེད། དེ་ནས་དག་འཚོ་བ་ལ་དག་དེ་འདི་དོ་སྣང་བྱེད་ནི་བོ་དེ་དག་དཔལ་འབྱོར་གི་ནི་དག་ཚོགས་པ་དེ་རེད། དག་དེ་དག་གསུམ་དུ་མ་གཏོགས་པ་ཅིག་ག་དག་ཁ་ཁ་དག་ཡོད་ནི་མ་རེད། ད་ནི་དག་གསུམ་པོའི་ནང་ནས་ཡང་ནི་དག་དེ་སྔ་བ་གཉིས་ཀ་དེ་རེད་ནི། དེ་ནས་དག་འདིའི་ཐོག་ལ་ཐམས་ཅད་པོ་ནི་དག་ད་སྒུར་སྒུར་ཡེད་ཀྱི་དེ་མ་ཡོང་མ་ཅིག་ཇི་ཟེར་དག་ནང་གི་ནི་འགྲིག་པོ་མཐུན་པོ་ངི་ཞིག་ཡིན་ན་ད་ད་སྔ་ད་གཉིས་བར་དུ་དག་ད་བླ་མ་ཡིད་བཞིན་ནོར་བུ་ཞིང་བརྗེས་ནས་ད་ལོ་ནས་མི་ལོ་19་དག་ད་འགོ་ཟིན་ཡོང་ནི། མི་ལོ་18་སོང་ནི་རེད། ད་ཡིན་ནའང་དེའི་ནང་ལ་ནི་དག་དེ་ནས་ཁྱེད་རྣམ་པ་དག་ད་རེས་ད་འདི་དག་པདྨ་མཁའ་འགྲོའི་འདུ་ཁང་ལ་བསམ་བློ་བཏང་ནི་ཡིན་ན་དག་ད་འདི་མཁན་མོ་རྣམ་པ་ཆ་ག་ཡིན་ན་འདྲ། དགེ་བསྐོས་ཡིན་ན་འདྲ། དག་ད་དགེ་འདུན་མ་ཡིན་ན་འདྲ། ཐམས་ཅད་པོའི་བར་ལ་གཅིག་ནས་རྣམ་པ་ཐམས་ཅད་ཀྱི་བར་ལ་ནི་དག་མཐུན་སྒྲིལ་ཡག་པ་ཡོང་རྒྱུ། གཉིས་ནས་ནི་དག་ད་རེས་ཡོངས་སུ་རྫོགས་པ་གི་ནི་དག་ད་བློ་སེམས་སྣང་བ་གཅིག་སྒྲིལ་གྱི་སྒོ་ནས་ཐམས་ཅད་པོ་ནི་དག་ཐོས་བསམ་སློབ་གཉེར་ལ་དག་བརྩོན་རྒྱུ། གསུམ་ནས་དག་དཔེ་བཞག་ནས་ན་ནི་དག་འདི་གཙང་སྦྲ་ཟིག་ཡན་ཆོད་པོ་དེ་ཅིག་དག་ད་གང་དང་གང་ཡིན་ན་དག་ཇོ་མོ་ཚང་ནས་ནི་དག་ད་འདིའི་མཚམས་ནས་ཅིག་དག་མ་ཡིན་མ་ཉིན་ནས་དག་སོ་ཁ་ཟིག་སླེབས་ད་ན་ཅིག་ཁ་དག་དྲང་ཚིག་ཟིག་མ་ཡིག་ཐ་བསམ་རྒྱུ་གཅིག་ཀྱང་ཡོད་གི་མ་རེད། ཐམས་ཅད་པོ་དེ་ནི་ཨང་དང་པོ་ཟིག་ལེན་ནས་ད་ད་ལྟའི་བར་དུ་དག་ཐམས་ཅད་པོ་ནི་དག་ད་འདི་མོ་ཟིག་གི་ཡོང་བ་ནི་རེད། དེ་ནས་ད་མ་འོངས་པ་ལ་ཡིན་ན་དག་ཐམས་ཅད་པོ་ནི་དེ་དང་འདྲ་འདྲ་ཟིག་གི་ད་རུང་ཡར་རྒྱས་ཟིག་བཏང་ངེ་ཁྱེར་འོང་དང་དེ་དེ་མོ་དག་དགོས་འོང་ནི་རེད། ནི་དེ་ན་ཐམས་ཅད་པོ་ནི་དག་དེ་རིགས་གཟབ་གཟབ་ཡེད་ཀྱི། དེ་ནས་གཞན་པ་ཐམས་ཅད་པོ་ལ་ཡང་ཡང་ངར་ཞིག་གིས་ནི་དག་གཅིག་ནས་ཆོས་གི་ཐོག་ནས་དག་ད་ཐམས་ཅད་པོ་ལ་ཕན་ཐོགས་ཀྱི། གཉིས་ནས་ནི་གཙང་སྦྲ་འཕྲོད་བསྟེན་གི་ནི་དག་འཕྲོད་བསྟེན་གི་ཐོག་ནས་དག་ཕན་ཐོགས་ཀྱི་ར། ད་གསུམ་ནས་དཔལ་འབྱོར་གི་ཐད་ནས་ང་ཆ་ག་ཁ་ཁ་ཟིག་ཅང་དག་ད་ཕན་ཐོགས་འདི་ཡོང་ཟིག་ཅིག་ཅང་མ་གི། ད་ནི་དག་ད་དེ་ཅང་རང་རང་སོ་སོ་ལ་ཁ་སང་དེ་རིང་ཨ་ཙི་ཨ་ཙི་དྲག་གི་རེད། དེ་རེད། དེ་ནས་གཞན་པ་གཅིག་དག་ང་ཞིག་གིས་དག་ད་འདི་རྩ་བའི་ང་ཞིག་གི་ཆོས་སྡེ་འདི་ལ་ཆི་ཟིག་ཡོད་ནི་ཡིན་ན་ད་ནི་དག་ཡན་ལག་གི་ཆོས་སྡེ་དེ་ཡོངས་སུ་རྫོགས་པ་བོ་དེ་དང་ཨ་ན་མ་ན་དག་ཡིན་དགོས་ནི་རེད། དག་འདི་རྩ་བའི་ཆོས་སྡེ་འདི་ལ་ང་ཞིག་ག་ཐུག་པ་ཅན་ནས་གང་འཐུང་རྒྱུ་ཡོད་ན་ཡན་ལག་གི་ཆོས་སྡེ་ཐམས་ཅད་པོ་ལ་དེ་ཡོད་དགོས་ནི་རེད། རྩ་བའི་ཆོས་སྡེ་འདི་ལ་དག་ཡི་གེ་དེབ་གཅིག་དག་ལྟ་རྒྱུ་ཡོད་ན་ཡན་ལག་གི་ཆོས་སྡེ་ཐམས་ཅད་པོ་ལ་དེ་ཡོད་དགོས་ནི་རེད། དག་དེ་ཡིན་ན་དག་ད་རུང་ཡན་ལག་གི་ཆོས་སྡེ་ཐམས་ཅད་པོ་ལ་འདི་ལས་ལྷག་པ་ཟིག་དག་ངོ་མ་ངོ་མ་བཤད་ན་ཡོད་དགོས་ནི་རེད། ད་ལྷག་པ་ཟིག་མ་ཡོད་ནའང་དག་དེ་འདྲ་འདྲ་ཟིག་ཡོད་དགོས་ནི་རེད། ནི་དེ་ཡིན་ན་ནི་དག་འདི་དཔེར་ན་དག་འཕྲོད་བསྟེན་གི་ནི་དག་ད་རེས་ད་མཁན་མོ་རིག་འཛིན་ཆོས་འཛིན་ཁོང་རྣམ་པ་ཐམས་ཅད་པོ་ཡིན་ན་རྩ་འདི་ཡན་ལག་གི་ཆོས་སྡེ་ཐམས་ཅད་པོའི་ནང་སོང་ངེ་ད་ནི་ཀྱག་ཀྱག་གི་སྒོར་སྒོར་ཡེད་ག་གི་ཁོང་རྣམ་པ་ལ་དག་ཕན་ཡང་ཡག་ཐོགས་པ་གི་ནི་དག་དེ་ཡིན་ན། དེ་ཚོ་ལ་ཡིན་ན་དག་དེ་དག་ད་རུང་མུ་མཐུད་ནས་དག་སྒོར་སྒོར་ཡེད་ཀྱི་དག་ད་ཡན་ལག་གི་ཆོས་སྡེ་སོ་སོའི་ནང་ལ་འདི་འཕྲོད་བསྟེན་གི་དག་ད་རེས་འདི་རྩ་འཛུགས་དེ་དག་ཡག་ཟིག་དག་སྒྲིག་འཛུགས་ཆ་ཚང་བ་ཡག་ཟིག་ཡེད་ཀྱི་དེ་ཡིན་ཡང་ཡག་གི། ད་ནི་དག་དེ་ཡེད་ཀྱི་ད་རུང་མུ་མཐུད་ནས་དག་དེ་རིགས་ཡེད་ཀྱི་རེད། དེ་ནི་དེ་ཚོ་ཐམས་ཅད་པོ་མ་ཡོང་མ་འཆིག་ཅི་ཟིག་གི་དག་དེ་ཡིན། དག་དེ་ནི་སྤྱི་ཁྱབ་ཀྱི་ཐོག་ནས་དག་ད་རེས་ཞིབ་ཆ་གཅིག་གང་ཡིན་ཟེར་ན། སྤྱིར་དེ་འཕྲོ་དག་པདྨ་མཁའ་འགྲོའི་འདུ་གླིང་ད་གནའ་ཟིག་ག་བརྫིས་ན་པདྨ་མཁའ་འགྲོའི་འདུ་གླིང་བརྫིས་དུས་དེ་ཆ་ག་དེ་དག་དེ་མྱིང་གཅིག་གི་འོག་ན་ཆ་ག་ཡོད་ནི་རེད། དེ་བས་ཅང་འོང་ནི་མ་རེད། དག་ད་ད་འདྲ་ཟིག་ཡིན་ན་ང་ཆ་ག་ཡང་པདྨ་མཁའ་འགྲོའི་འདུ་གླིང་གཅིག་པོ་མ་ཡིན་པའི་ནི་དག་ཡང་དག་གཞན་པ་གི་དག་འདུ་གླིང་གཞན་པ་ཡང་ཡོད་ནི་རེད། དག་དེ་དེ་ཡིན་ན་ཐམས་ཅད་པོ་ནི་དག་གང་ཅན་པོ་ཡིན་ན་དག་འདྲ་དག་ཐམས་ཅད་པོ་དེ་ནི་དག་ད་དག་སློབ་གཉེར་རེད། དག་གང་གི་ཐོག་ལ་ཡིན་ན་དག་དེ་སྣང་བ་བློ་སེམས་སྣང་བ་གཅིག་སྒྲིལ་བའི་ད་ནི། ཐམས་ཅད་པོ་དག་རང་རྐྱ་ཡག་ཟིག་དག་འཕེར་གྱི་དེའི་ཐོག་སྒོར་སྒོར་ཡེད་དགོས་ཟེར། དག་ཁ་སང་དེ་རིང་དེ་ནི་ཁྱེད་རྣམ་པ་གི་དག་རང་རྐྱ་ཡག་དག་འཕེར་ག་གི་དག་གང་གི་ཐད་ནས་ཡིན་ན་དག་དཔེ་བཞག་ནས་ན་འདི་མ་ར་དག་ད་དེ་རིང་དག་ཇོ་མོ་ཚང་གི་སྤྱི་ཡོངས་འགན་འཁུར་བ་ཟིག་གི་སྐད་ཆ་ཟིག་བཤད་དོན་དགོས་ན་ད་ནི་ད་བབ་ཆགས་མོ་སྐད་ཆ་ཡག་ཟིག་དག་བཤད་དོན་གྱི་མ་གཏོགས་པ་འདི་ན་ཅིག་སྐྱག་ཁ་ཡེད་གོ་ནི་འདྲ་ར། ཡང་འདི་ན་ཅིག་ཤེས་རབ་བྲོ་ཁ་ཡེད་གོ་ནི་འདྲ་ར། དེ་མོ་དུ་མེད་ཁ་དག་ད་ཅིག་དག་བབ་ཆགས་དག་བཀའ་བབ་ཟིག་གིས་བཤད་དགོས་ཀྱི་ཐམས་ཅད་པོ་བཤད། དེ་རིགས་ད་ནི་དག་གང་ནམ་ཡིན་ན་དེ་ཡིན་ནི་རེད། དག་ལོ་མཇུག་གི་ཐ་ཚོད་ཡིན་ན་དགེ་བསྐོས་ཡིན་ན་གང་ཡིན་ན་དེ་རེད། དེ་ནས་དེ་ལས་གཞན་པ་གང་དང་གང་གི་ཐོག་ལ་ཡིན་ན་དག་ད་རེས་དེ་ཇོ་མོ་ཚང་གི་འགན་འཁུར་བྱ་ག་ཇོ་མོ་ཚང་གི་དགེ་བསྐོས་གང་དང་གང་ཡིན་ན་དག་ཐམས་ཅད་པོ་ནི་དག་བྱ་བ་རང་གི་བྱ་བ་སྒྲུབ་དགོས་ཀྱི་ཆ་ག་སྒྲུབ་པའི་ཁྱེར་འོང་ད་ནི་ཡིན་ན་ད་ནི་རྩ་བའི་རྩ་བ་ངོ་མ་བོ་དེ་འཕྲོ་དག་ད་རེས་ད་བླ་མ་ཡིད་བཞིན་ནོར་བུའི་དག་ཐུགས་བསྐྱེད་ཡིན་པ་དེ་བཤད་མ་དགོས་པ་རེད། དག་དེའི་འོག་ནས་དེ་གི་ད་རེས་དེ་གི་ད་འདི་ན་ཇོ་མོ་ཚང་གི་དེ་གི་ད་རེས་མཁན་པོ་རྣམ་པ་ཐམས་ཅད་དཔེར་ན་མཁན་པོ་སྟོབས་བློ། མཁན་པོ་ཨ་ཁུ་རིག་གྲོལ། དེ་ནས་དེ་གི་ད་རེས་དེ་གི་འདི་མཁན་པོ་ཕུན་ཚོགས། ད་རེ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 ་ནས་ཁ་སང་དེ་གི་མྱིང་གི་འཛིན་མི་དགོས་གི། མཁན་པོ་རྣམ་པ་ཐམས་ཅད་པོ་རེད། དེའི་འོག་ནས་དེ་གི་མཁན་མོ་རྣམ་པ་ཐམས་ཅད་པོ་རེད། དེའི་འོག་ནས་དེ་གི་ད་རེས་ད་ཚོམས་རེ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 ་ལ་ཡང་ཡོད་ནི་རེད། ཐམས་ཅད་པོ་དེ་ནི་དེ་གི་འགན་ཁུར་རེ་སྒོར་སྒོར་ཡེད་ཀྱི་དེ་ད། དེའི་ཆེད་ཀྱི་ཡང་སྒོར་སྒོར་ཡིན་ན་གཅིག་ག་ཡོང་ནི་མ་རེད། དེ་གི་ད་བཙུན་མ་དགེ་འདུན་པ་ཡོངས་རྫོགས་ཀྱི་ཁོང་རྣམ་པ་ཐམས་ཅད་ཀྱི་ཆི་ཟིག་བཟོས་ན་ད་ནི་དེ་གི་དེ་ཁ་ཉན་ནས་ད་ནི་དེ་མོ་ཟིག་གི་རྒྱུ་མཚན་གྱི་ནི་དེ་གི་ང་ཞིག་གི་འགལ་རྐྱེན་བར་ཆད་སྣ་མ་སྣ་ཚོགས་པ་ཟིག་ཡོང་ན་ད་ནི་དེ་གི་ད་དེ་རིང་ཆ་ག་འདི་ན་དེ་གི་ཐམས་ཅད་པོ་ཐོས་བསམ་སྒོམ་གསུམ་གྱི་ནི་དེ་གི་ད་རེས་འདི་ན་འདི་མོ་གི་ནི་དེ་གི་ཕུན་སུམ་ཚོགས་པ་ཡོང་བ་ཀྱི་འོ་དེ་དེ་གི་ད་ཆ་གི་བློ་སེམས་སྣང་བ་གཅིག་ སྦྲུལ་ད་ནི་དེ་གི་སྒོར་སྒོར་ཡིད་དོ་ཡིད་ད་ནི་དེ་གི་རེད་རེད། ད་ད་ལྟའི་གནས་ཚུལ་འདི་ལ་བལྟས་ཁྱེར་འོང་ནས་ན་ང་ཅག་གི་མ་འོངས་པ་ལ། འདི་རིགས་ཁྱེར་འོང་ད་ནི་སོང་རྒྱུ་ཟིག་དེ་ཡིན་ན་ཅང་ཆེ་བོ་ཆེ་བོ་ཟིག་གི་དེ་གི་ཅིག་ཅིག་མི་རེད་པ་ཆེན་པོ་ཟིག་དགོས་བསམ་གྱི་ཅིག་ཅིག་དེ་དེ་ཅིག་རིག་གི་མེད་གི་ཡིན་ན། ད་འདི་རིགས་སོང་ན་དེ་གི་ཡག་ས་གི་མུ་མཐུད་ནས་དེ་གི་དེ་གི་བཟང་ས་གི་བསམ་འདུག་གི་ཟིག་མ་གཏོགས་པ་གཞན་ཅིག་ག་མ་གི། དེ་ཡིན་ཟིག་གི་ནི་དེ་གི་དེ་དེ་ཕྱིའི་ཆ་ནས་དེ་གི་བཤད་ནས་ནི་དེ་གི་ད་རུང་ཡིན་ན་དེ་ནི་ཁྱེད་རྣམ་པ་ཇོ་མོ་ཐམས་ཅད་པོ་དེ་གི་འདི་མོ་ཟིག་མང་ནི་རེད། ང་ཅག་ག་རྩ་བ་འདི་ན་དེ་གི་ད་རེས་5000ཡོད་ནི་རེད། ད་འདིའི་ནང་ན་ཅིག་མ་རེད་པ་མ་ཉན་པ་ཅིག་ཁ་ཁ་ཡེམ་ཆིབ་དེ་གི་བཤད་ཀྱི་དེ་ནི་འདྲ་འདྲ། ད་དེའི་ནང་ཟིག་ན་ཅིག་དེ་གི་འདྲ་མི་འདྲ་གཅིག་ག་མེད་གི་ཡིན་ན། དེ་གི་ད་དེ་མ་མཐའ་ཡིན་ན་ཅིག་ཙག་གི་ཙག་གི་ཆ་གང་ཆུང་ཡོད་གི་ཡོད་ན་མི་ཤེས་ནི་མི། ད་ཆེ་བོ་ཡི་ཁྱེར་འོང་ང་ཅག་གི་ཆ་གི་དེ་གི་ནང་ན་ང་གོ་ཡོང་གི་དེ་མོ་ཟིག་གཅིག་ག་དེ་གི་ནམ་ཡིན་ན་དེ་གི་བཤད་ཀྱི་མ་གི་རེད། ད་དེ་འདི་མོ་ནི་དེ་གི་ད་རེས་དེ་གི་དེ་ཕྱིར་དེ་གི་ཐམས་ཅད་པོ་དེ་དཔེར་ན་ང་ཅག་གི་དགེ་འདུན་པ་5000ཡོད་ནི་རེད། ད་དེའི་ནང་དེ་དཔེར་ན་དེ་གི་ཇོ་མོ་ཡིན་ན་དེ་གི་ད་རེས་དེ་གི་ད་འདི་མོ་ཟིག་དེ་གི་སྟོང་ཕྲག་ད་རེས་3ད་དེ་གི་ལྷག་ཟིག་ཡོད་རེད། ད་དེ་མོ་མང་བོ་ཟིག་གི་ནང་ན་རེད་ཨ། དེ་གི་འདི་མོ་ཟིག་གི་ཅིག་དེ་གི་ཆ་ག་འབྲུག་མོ་མཐུན་མོ་དེ་འཕྲོ་དེ་གི་ཐོས་བསམ་སློབ་ནས་ཆ་ག་མྱི་གཅིག་ག་བལྟས་ནི་འདྲ། འདི་མོ་ཟིག་དེ་ཡོང་ཟིག་དེ་གང་ནས་ས་ཆ་གང་ནས་ཡིན་ན་དེ་གི་ད་དུས་ཚོད་ནམ་ཟིག་གི་ཐ་ཚོད་ཡིན་ན་དེ་གི་ས་ཆ་གང་ཟིག་གི་ཡིན་ན་འདི་མོ་ཡོང་ཀྱག་ཀྱག་གི་དེ་གི་དཀའ་མོ་ཡིན་ནི་རེད་རེད། དེ་ལྟ་ཡིན་ཟིག་གི་ནི་དེ་གི་ད་རེས་གཙོ་བོ་རྩ་བ་ངོ་མ་བོ་ངས་ད་རེས་གོང་ནས་ཟེར་ནས་དེ་གི་དེ་བླ་མ་ཡིད་བཞིན་ནོར་བུའི་ཐུགས་རྗེ་དེ་དང་ནི་དེ་གི་ཐུགས་བསྐྱེད་དེ་དང་ནི་དེའི་ཐོག་དེ་དགེ་འདུན་པ་ཐམས་ཅད་པོ་ཡིན་ན་དེ་གི་ད་ཐམས་ཅད་པོ་ནི་དེ་གི་དེ་དེ་གི་སྒོར་སྒོར་ཨུར་མར་ཡིད་ད་ནོ་དེ་མོ་ཟིག་རེད་ནི་མི། དེ་མིན་ན་འདི་མོ་ཟིག་ཡོང་རྒྱུ་རྩ་བ་ནས་དེ་གི་མི་སྲིད་ཀྱི། དེ་གི་དེ་མོ་ཟིག་རེད་ནི། དེ་གི་དེ་ནས་དེ་གི་མ་འོངས་པ་ན་ཡིན་ན་དེ་གི་ཐམས་ཅད་པོ་ནི་འགན་ཁུར་བྱ་གི་ཡིན་ན་ད་དེ་གི་ཨ་ཙི་གི་དེ་གི་དེ་གི་སྒོར་སྒོར་ཡིད་ཀྱི་རེད། ང་ཅག་གི་ནི་ཡིན་ན་དེ་གི་ད་འདི་མཁན་པོ་ད་ནི་འདི་བྱ་ག་ཡིན་ན་ད་ནི་དེ་གི་དཔེ་བཞག་ནས་ཡིན་ན། མཁན་པོ་སྟོབས་ལོ་ཚང་འདྲ་ཟིག་དེ་ཡིན་ན་ད་ནི་དེ་གི་ད་ངོ་མ་ངོ་མ་བཤད་ནས་ན་ད་སྔ་ཡན་ཆོད་དེ་འཕྲོ་དེ་གི་ཡང་ནས་ཡང་དུ་ནི་དེ་གི་ད་ཡང་ཇོ་མོ་ནང་འགན་ཁུར་སྐབས་ཤིག་ཡང་ཇོ་མོ་ནང་འགན་ཁུར་སྐབས་ཤིག་གི་ཁྱེར་འོང་ད་ནི་དེ་གི་དེ་རིགས་ཡིས་ད་ནི་དེ་གི་ཨ་ནི་ཡང་གི་བར་དུ་བཞག་གི་ཁྱེར་འོང་ད་རྩ་བ་ནས་ཟེར་དགོས་ན་རྩ་བ་ནས་ཟེར་མོ་ཚ་དེ་གི་དེ་མོ་ཟིག་ལོག་འོང་ནི་རེད། ད་ཁ་སང་ཁེ་ཉིན་པར་འདྲ་ཟིག་དེ་ན་ཡང་ང་ཅག་གི་དེ་གི་ད་ཕྱིར་དེ་གི་ད་རེས་ཇོ་མོ་ཚང་ལ་ནི་རང་རང་སོ་སོ་དེ་གི་ད་མཁན་པོ་དང་མཁན་མོ་རྐྱང་རེ་ཡོད་ནི་རེད། ད་ནི་ཡང་དེའི་ནང་དཔེར་ན་ལོ་གཅིག་གི་ནང་ལ་དཔེར་ན་དགེ་བསྙེན་ཚང་འདྲ་ཟིག་དེ་ཡིན་ན་ནི་དེ་གི་ཡང་དེ་གི་འདི་ན་དེ་གི་ད་ཁར་ཆ་ག་དམིགས་བསལ་གི་ནི་དེ་གི་འགན་ཁུར་ནི་དེ་གི་མཁན་པོ་རེ་ཡ་གི་ན་དེ་འདྲ་འདྲ་ཟིག་གི་ནི་ཡང་ཅིག་ཧ་ར་དེ་གི་ཅིག་རྒྱལ་ཁབ་གི་དེ་གི་ཕྱོགས་ཧ་ར་ཅིག་དེ་གི་ད་ཅིག་སྐད་ཆ་རེ་བཤད་དགོས་ནི་ཡིན་ན་འདྲ། ཅིག་ཆ་ཆེ་ས་ཆེ་ས་ནས་དེ་གི་ལྟ་ནི་ཟིག་རེད། ད་དེ་མོ་གི་དེ་གི་ཡང་དེ་གི་མཁན་པོ་རེ་དེ་གི་འཇོག་དགོས་ཟིག་དེ་རིགས་བཤད་དུས་དེ། ད་ཆ་གི་དེ་གི་དེ་མཁན་པོ་སྟོབས་ལོ་དེ་གི་འཇོག་ཟེར་དགོས་ཟིག་དུས་དེ་མཁན་པོ་སོ་ལྟར་གྱི་ངེད་གཉིས་ཀྱི་ཡིན་ན་ད་ལྟར་ང་ཀྱག་ཀྱི་དེ་གི་མོ་དེ་གི་སྟོབས་ལོ་བརྫིས་ཚར་རེད། ད་རྩ་བ་ནས་ཟེར་མི་ཕོད་གི་ཟིག་ཡིན། ད་ནི་དེ་གི་ཟེར་མ་ཕོད་ནི་རེད། ད་ནི་ཡིན་ན་ཁོང་རྣམ་པ་ཆ་གི་བརྫིས་ཡི་ཁྱེར་འོང་ད་ནི་ཡང་མཁན་པོ་སྟོབས་ལོ་ཡང་ཡང་བསྐྱར་དེ་འཕྲོ་དེ་གི་ད་རེས་ཇོ་མོ་ཚང་རོགས་སྐྱེ་ར་ནི་རོགས་ཡེ་ནས་ཨ་ཡ་དེ་གི་དེ་ནི་དེ་གི་བཞག་འོང་ནི་རེད་རེད། དེ་ནི་དེ་གི་འདི་ན་དེ་གི་ད་རེས་དེ་གི་མཁན་པོ་དེ་གི་སྟོབས་ལོ་རེད། དེ་འཕྲོ་དེ་གི་ད་རེས་མཁན་པོ་ཨ་ཁུ་རིག་གྲོལ་རེད། ད་དེ་མ་ཡིན་པའི་དེ་གི་ད་རེས་མཁན་པོ་རྒན་རབས་པ་དེ་ཚང་མ་གི་ནི་དེ་གི་ཁྱེད་རྣམ་པ་ལ་ཁ་མཚང་སྡོང་གྲོགས་ཡིན་འདི་རིགས་བསྡད་བསྡད་ཡོད་ནི་རེད། དེ་གི་དེ་ན་ཡ་ཡིག་ལར་ནས་དེ་གི་ཅིག་གང་ཡིན་ན་ཐམས་ཅད་པོ་ནི་ཕན་ཚུན་གཅིག་གི་གཅིག་ག་དེ་གི་རོགས་ཡེད་བསྡད་ཡོད་རེད་ནི། དེ་ཡིན་དུས་དེ་གི་འདི་ན་ཅིག་དེ་གི་ད་རེས་དེ་གི་ད་ཕན་ཆོད་མ་འོངས་པ་ལ་ངས་བསམ་བློ་བཏང་ན་འདི་རིགས་དེ་གི་སོང་དུས་དེ་དེ་གི་ང་ཞིག་གི་ཅིག་ཆེ་བོ་ཟིག་གི་ཐད་ནས་མི་རེ་ཚ་ཟིག་ཅིག་ག་དེ་གི་མ་ཁུ་བསམ་གི་དེ་གི་རེད། དེ་དེ་ཡིན་ན་རྣམ་པ་ཐམས་ཅད་གི་ནི་དེ་གི་དེ་རིགས་ཁྱེར་འོང་ཇོ་མོ་ཚང་གི་ཡིན་ན་ཧ་ལས་པ་གི་སྒོར་སྒོར་ཙིག་ཡིན་ནས་མ་འོ་མ་འཆིག་ཅིག་རེད། དེ་ནི་ངར་ཆེ་གི་ནང་ནས་ནང་འབྲུག་པོ་མཐོན་པོ་ཡག་ཧ་ཡེད་ཀྱི་ད། དེ་ཡིན་འཕྲོ་དུས་དེ་ནི་དེ་གི་ཐོས་བསམ་སློབ་གཉེར་གི་ཐོག་ཆ་གི་དེ་གི་སྒོར་སྒོར་ཡེད་ཀྱི་རེད། དེ་དེ་འདྲ་ཟིན་ན་ཁྱེད་རྣམ་པ་ཐམས་ཅད་པོ་ཡིན་ན་དེ་གི་འདང་རྒྱོབ། དེ་གི་ད་གསར་བ་ཅིག་གིས་ཀྱང་གོ་རྒྱུ་མ་རེད་ནི་མ་ན། བླ་མ་ཡིད་བཞིན་ནོར་བུའི་དེ་གསུང་མྱོང་འདྲ། ངས་ཁྱེད་རྣམ་པ་མང་བོ་དེ་གི་ཞུ་མྱོང་བ་རེད། ཁོང་གི་རྣམ་ཐར་གི་ཆེ་བ་ངོ་མ་བོ་དེ་ཆི་ཟིག་འདི་ནས་ན་བླ་རུང་སྒར་འདི་ལ་ནི་དེ་གི་ད་རེས་ཇོ་མོ་ཆོས་སྡེ་ཟིག་འཛུགས་ཀྱི་འདི་ཡིན་གསུང་ནི་རེད། འོ་ནི་མ་བན་དེ་འཛུགས་ཀྱི་བོ་ཡིན་གསུང་ནི་མ་རེད། དགེ་བསྙེན་འཛུགས་ཀྱི་ཡིན་གསུང་ནི་མ་རེད། རྣམ་ཐར་གི་ཆེ་བ་ངོ་མ་བོ་དེ་དེ་གི་ད་རེས་དེ་ཇོ་མོ་ཆོས་སྡེ་འཛུགས་ཀྱི་དེ་ཡིན་གསུང་རེད། དེ་ཆི་བ་ཡིན་ནི་རེད་ཟེར་ན་བོད་གངས་ཅན་གི་དེ་གི་ལྗོངས་ལ་ད་ལྟའི་གནས་སྐབས་འདྲ་ཟིག་དེ་ཡིན་ཁ་ཆེ་དང་ན་དེའི་གནས་སྐབས་འདྲ་ཟིག་ཁ་ཆེ་ཞོག་ད་ནི། ད་ལྟ་དང་འདྲ་ནི་མ་རེད། དེ་གི་ཅང་དེ་གི་ད་དེ་གི་ཇོ་མོ་ཆ་ག་ཡིན་ན་དེ་གི་འདི་མོ་ངོ་མའི་ངོ་མ་གི་ནི་དེ་གི་ཐོས་བསམ་སློབ་གཉེར་ཡི་དེ་གི་འགྱོ་ས་གི་ཆོས་སྡེ་ཟིག་ཅང་དཀོན་མོ་ཡིན་ནི་རེད་ར། ཡང་ངི་ཆ་ག་ཞིག་དེ་གི་གཞན་པ་ཡོད་ནི་མ་རེད་ཟེར་ན་ཡང་དེ་ཟེར་ཉན་ནི་མ་རེད་ནི་མ། དེ་གི་ཡང་མང་བོ་ཕོ་ཁུ་འགྱོ་ནི་རེད། ད་ནི་ངོ་མ་བཤད་ན་དེའི་ཐ་ཚོད་ན་དེ་གི་ཆོས་སྒར་མང་བོ་ཟིག་ཡོད་ནི་མ་རེད། ད་ད་ཡོད་ནི་བོ་དེ་ཅིག་འདོན་བྱ་འདྲ་དོན་དེ་རིང་འདུག་འདུག་གི་མ་གཏོགས་པ་དེ་གི་ཆེ་བོ་ཟིག་ཡོད་ནི་མ་རེད། དེ་འདིའི་མཚམས་དེ་དེ་གི་ད་རེས་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་ཆོས་སྒར་ཟིག་བཙུགས། ཆོས་སྒར་བཙུགས་ནས་མ་ཚད་ཇོ་མོ་ཐམས་ཅད་པོ་ལ་ནི་ཅིག་ཐོས་བསམ་སློབ་གཉེར་ཅང་གང་གི་ཐད་ནས་ན་དེ་གི་བན་དེ་ཟིག་ག་ཆི་ཟིག་ཡོད་ན་དེ་ཡོད་ཀྱི་འདི་མོ་གི་གྲ་རྒྱས་པོ་ཕུན་སུམ་ཚོགས་པ་བཙུགས་ཀྱི་འོག་ཏུ་དེ་ནས་ཁོང་གི་རྣམ་ཐར་གི་དེ་གི་ཆེ་བ་ཡང་སོང་བ་རེད། དེ་དེ་ཡིན་ན་དེའི་རྒྱུན་བསྐྱངས་ནས་ད་གི་བར་དུ་ད་དེ་ལས་ཀྱང་ཡར་རྒྱས་ཟིག་སོང་བ་ཁྱེར་འོང་ད་ནི་དེ་གི་དེ་འདིར་ཡོད་ནི་རེད་ནི། དེ་ནས་ཁྱེད་རྣམ་པས་ཡང་དེ་གི་ད་ང་ཆ་ག་འདི་ན་དེ་གི་ཆོས་སྡེ་འདི་མོ་ཟིག་ཆགས་ཡོད་ཀྱི་དེ་བླ་མ་ཡིད་བཞིན་ནོར་བུ་ད་ནི་རྣམ་ཐར་གི་ཆེ་བ་ཡིན་ནི་རེད་ནི། དེ་འདི་རང་རང་སོ་སོ་གི་ནི་དེ་གི་དེ་དུས་ཚོད་གི་ནི་འབད་པ་ཟིག་ཁྱེར་འོང་ད་ནི་ངར་ཞིག་གི་གཅིག་ནས་ནང་དེ་གི་ད་རེས་འབྲུག་མོ་དང་མཐུན་མོ་ཡེད་ཀྱི། གཉིས་ནས་ནི་དེ་གི་ཐམས་ཅད་པོ་ཡིན་ན་རང་རང་སོ་སོ་གི་ནི་དེ་གི་ད་ བསླབ་པ་སློབ་གཉེར་གི་ཐོག་སྒུར་དགོས་ཡོད་ཀྱི་དེ་གསུམ་ནས་དེ་གི་དེའི་ཐོག་ལ་ཡིན་ན་ད་ནི་དེ་གི་དེ་ང་ཅག་གི་གཞན་གི་དེ་གི་ད་གནའ་བླ་མ་ཡིད་བཞིན་ནོར་བུའི་ད་ནི་དེ་གི་འདིའི་འཇམ་ཡིག་གི་ནང་ལ་ནི་དེ་གི་ད་བསྟན་པའི་འབྲས་བུ་གཞན་ཕན་ཡིན་གསུངས་ནི་རེད། དེ་ཡིན་ཟིག་གི་དེ་གི་དེ་ཁྱེད་རྣམ་པ་ཇོ་མོ་ཆེ་གི་ཡིན་ན་ད་ནི་གཅིག་ནས་གང་རེད་ཟེར་ན་ནི་དེ་གི་ད་ང་ཅག་གི་བོད་གངས་ཅན་གི་དེ་གི་ཆོས་སྡེ་དེ་གི་ད་རེས་ཇོ་མོའི་དེ་གི་ཆོས་སྡེ་ཆ་ག་ཡིན་ན་དེ་གི་དེ་ད་མཁན་མོ་དེ་གི་གཏོང་གི་ཡང་ཡོད་ནི་རེད། ད་མཁན་མོ་གཏོང་རྒྱུ་གཏོང་རྒྱུ་དེ་ཞིག་གི་ཡིན་ན་ཧ་ར་སོང་གི་ཁྱེར་འོང་ལྷག་བསམ་རྣམ་དག་དངོས་གནས་དྲང་གནས་རང་གི་དེ་འཕྲོ་དེ་གི་ད་རེས་དགོན་པ་དེ་ཡིན་ན་དེ་ཡི་ཅིག་ལྷག་ཟིག་དེ་གི་འབད་སྐྱོང་རྒྱུ་མེད་ཀྱི་བརྩོན་ཡོང་རྒྱུ་མེད་ཀྱི་འོ་དེ་མོ་ཟིག་གི་དེ་གི་ལྷག་བསམ་རྣམ་དག་གི་ཐོག་ནས་དེ་གི་དེ་དེ་གི་ད་རེས་འདི་འབད་ཀྱི་རེད། འབད་ཀྱི་དེ་ངས་ད་རེས་ཟེར་ནི་རེད། གཅིག་དེ་འཕྲོ་དེ་གི་དེ་ཆོས་གི་ཐོག་ནས་དེ་གི་འབད་ཀྱི། གཉིས་དེ་གི་བདེ་ཐང་གི་ཐོག་ནས་འབད་ཀྱི། ད་གསུམ་དཔལ་འབྱོར་གི་ཐོག་ནས་འཚོ་བའི་ཐོག་ནས་བརྫིས་ན་ང་ཅག་ག་ཅང་ཇོ་མོ་ཟིག་ཡིན་ན་དེ་གི་ཅིག་རོ་ཧ་ར་བཞིན་མྱོང་རྒྱུ་ཟིག་ཅིག་ཆེ་བོ་ཟིག་ཅིག་ཡོད་ཀྱི་མ་རེད། ད་ནི་དེ་གི་ད། སྔ་མ་གཉིས་ཀྱི་ཐོག་ནས་དེ་གི་སྒོར་དགོས་ཡོད་ཀྱི་དེ་གཅིག་རེད། དེ་ནས་གཉིས་དེ་གང་རེད་ཟེར་ནས་ན་དེ་གི་ད་ཇོ་མོ་ཆེ་གི་ཡིན་ན་ནི་དེ་གི་ད་རེས་མང་ཚོགས་ཀྱི་ནང་ང་དེ་གི་ཆོས་ཁྲིད་བྱ་རྒྱུ་བོ་དེ་ང་ཅག་གི་སྔ་མ་ནི་དེ་གི་ད་འདི་ན་བདེ་ཆེན་ཞིང་སྒྲུབ་དེ་གི་ད་རེས་དེ་གི་ཚོགས་ཀྱི་གནས་སྐབས་ན་ནི་འགོ་བཟུང་ནི་རེད། འགོ་བཟུང་ནི་ཙམ་གི་མ་ཚད་མང་ཚོགས་ཀྱི་ཡིན་ན་དེ་གི་ད་ཇོ་མོ་ཆེ་གི་ཧ་ལས་པ་གི་དེ་གི་ཆོས་ཁྲིད་ཡག་པ་བྱ་གི་དེ་གི་ཧ་ལས་པ་རེད་ཟེར་ཁྱེར་འོང་ད་ནི་དེ་གི་ཐམས་ཅད་པོ་དེ་གི་དེ་རིགས་ཟིག་དེ་གི་བཤད་ནི་རེད་ར། དེ་ཡིན་ན་དེ་ནས་དེ་གི་ད་ཕན་ཆོད་ཡིན་ན་དེ་གི་ཁྱེད་རྣམ་པ་དེ་ཡིན་ན་དེ་གི་ཇོ་མོ་ཚོ་ཡིན་ན་ད་ནི་དེ་མང་ཚོགས་ཀྱི་ནང་སོང་བ་ཁྱེར་འོང་ད་ནི་ཆོས་ཁྲིད་ཡག་པ་བྱ་རྒྱུ་བྱ་རྒྱུ་བོ་དེ་ནི་དེ་མཐོ་བཤད་དམའ་བཤད་དེ་མོ་མི་ཡིན་དེ་ཁྱེར་འོང་ཡག་པ་ཟིག་དེ་གི་བྱ་རྒྱུ་རེད། ན་ནང་བཞིན་ནང་ཡིན་ན་དེ་གི་ད་རེས་དེ་གི་མཁན་མོ་ལྷ་སྐྱིད་ད་ནི་ད་ཁོང་རྣམ་པ་ཁ་ཤས་ཁ་ཤས་ཟིག་གི་དེ་གི་བཤད་ནི་རེད་ར། བཤད་དུས་དེ་གི་ཐམས་ཅད་པོ་ཡིན་ན་ནི་དེ་གི་ད་ཆོས་ཁྲིད་ཡག་པ་བྱ་གི་ཟེར་ཡི་ད་ནི་དགའ་བོ་དགའ་མོ་ཆ་ག་ཡང་དགའ་ཡི་ད་ཡོད་ཀྱི་དེ་གི་དེ་མོ་ཟིག་རེད། དེ་ཡིན་ཟིག་གི་ནི་དེ་གི་ད་མགོ་ཡག་པ་ཟིག་ཚུགས་འོང་ནི་རེད། ནི་དེ་ནི་མ་འོངས་པ་ལ་ཡིན་ན་ད་ནི་དེ་གི་མང་ཚོགས་ཀྱི་ནང་ལ་བྱ་རྒྱུ། དེ་ནི་ཁྱད་པར་དུ་དེ་གི་ད་རེས་ང་ཅག་གི་འདི་ཡིན་འཕྲོད་བསྟེན་འདྲ་ཟིག་བསམ་བློ་བཏང་ན་དེ་གི་ད་ང་ཅག་གི་སྨན་ཁང་ད་འདི་མོ་ནང་གི་རྒྱུས་ལོན་ནི་ཁྱེར་འོང་དུས་དེ་བོད་གི་ནི་དེ་གི་རེས་དེ་གི་བུད་མེད་གི་ནད་སྣ་མ་སྣ་ཚོགས་པ་གི་དེ་གི་ནད་འདི་ཆ་ག་ནི་དེ་གི་ད་ཡང་བོད་གི་ནི་དེ་གི་ཞིང་འབྲོག་མང་ཚོགས་ཀྱི་ནང་ལ་ཡང་ཧ་ལས་པ་དེ་ལས་ཀྱང་ནི་དེ་གི་ང་ཅག་གི་དཔེར་ན་དེ་གི་དགེ་འདུན་པའི་ནང་ལས་ཀྱང་ནི་དེ་གི་ད་རེས་དེ་གི་བརྒྱ་འགྱུར་སྟོང་འགྱུར་གི་དེ་གི་སྡུག་པོ་འོ་དེ་མོ་ཟིག་རེད་དེ། དེ་ཡིན་ན་དཔེར་ན་ཞིང་འབྲོག་མང་ཚོགས་ཟིག་ཡིན་ཁ་ཅིག་ད་དཔེར་ན་ང་ཅག་གི་བླ་རུང་སྒར་འདྲ་ཡི་ཁྱེར་འོང་ད་ནི་འདི་མོ་ཉིན་དེ་ཡར་ནངས་མོ་ཆི་ཟིག་ཟ་དགོ་ནུབ་མོ་མར་ནམ་ཉལ་དགོ་དེ་མོ་ཟིག་བྱ་གི་འདུག་ནི་ཟིག་གང་ན་ཡོད་རེད། སུ་གཅིག་ཡོད་ནི་མ་རེད་ད། དེ་ནས་དེ་མ་འོ་ནི་བཟུང་སྟེ་གཅིག་ནས་འཕྲོད་བསྟེན་མི་ཤེས་ད་གཟབ་གཟབ་མི་དོ། དེ་རིགས་ཁྱེར་འོང་དུས་དེ་ནི་ད་ད་ཧ་ལས་པ་གི་ནི་ད་གནས་ཚུལ་ཚབས་ཆེན་པོ་རེད་ཨ་གི། དེ་རེད་ཡོད་དུས་དེ་ནས་ང་ཅག་གི་ད་ད་དེ་རིགས་ཇོ་མོ་རྣམས་གི་ཡིན་ན་རང་གི་ཡག་པ་ད་བཞེངས་བཞེངས་ཁྱེར་འོང་ཁྱེད་ཧར་ཁྱེད་རྣམ་པ་ཧར་སོང་ངི་ད་ནི་ད་རྗེས་མ་ད་ད་རེས་བུད་མེད་ཆ་ག་ལོགས་སུ་འཚོགས་གི་ཁྱེར་འོང་དེའི་ནང་ལ་འཕྲོད་བསྟེན་གི་སྐོར་ཡག་པ་བཤད་ཀྱི་རེད། འཕྲོད་བསྟེན་གི་སྐོར་ད་བཤད་ཀྱི། དེ་ནས་ད་ཆོས་གི་ད་སྐོར་ཡག་པ་ད་བཤད་ཀྱི། དེ་ཚོ་དོན་ཧ་ལས་པ་ད་གལ་ཆེན་པོ་རེད། དེ་ནས་ང་ཅག་གི་ངས་ད་རེས་ཟེར་གྱི་འཕྲོད་བསྟེན་གི་དྲ་ཚིགས་དེ་ད་ཡག་པ་ཟིག་ད་ཇོ་མོ་ཚང་གི་འཕྲོད་བསྟེན་གི་དྲ་ཚིགས་དེ་ཡག་པ་ཟིག་ད་ཚུགས་ཚར་དུས་དེ་དེ་ནས་དེའི་ཐོག་ནས་ཧ་ར་ཡིན་ན་ཡང་མང་ཚོགས་པ་ད་ཐམས་ཅད་པོ་ལ་ནི་ད་ད་རེས་དེའི་སྐོར་གི་ནི་ད་ད་ཤེས་བྱ་སྐོར་གི་ནི་ང་ཅག་གི་བོད་གི་ད་གསོ་རིག་གི་ནང་ལའང་བཤད་ཀྱི་རེད། ད་སྐྱེས་པ་ལ་རྩ་བ་ནས་མེད་ནི་བུད་མེད་ཁོ་ན་གི་ད་ནད་ཡིན་པའི་ནད་ཡིན་ན་ནི་ད་དེ་གྲངས་ཀ་ཧ་ལས་པ་མང་པོ་ཟིག་ཡོད་གི། དེ་ཚོའི་སྐོར་བ་དེ་ཐམས་ཅད་པོ་ཡིན་ན་རང་གི་གཟབ་གཟབ་ཡིད་དུ་ཡིད་ཐུབ་ནས་ན་ད་གི་དེ་བུད་མེད་གི་ནད་མིན་ན་ནད་གང་དང་གང་ཡིན་ན་སྔོན་འགོག་བྱེད་ནི་རེད། དེ་རང་རང་གི་གཟབ་གཟབ་བྱེད་མ་ཐུབ་ནས་བཟུང་སྟེ་དེ་ནས་ད་གི་དང་པོ་ནད་ཆུང་ཆུང་ཟིག་དེ་ཡིན་ན་ད་ནི་ད་གི་དེ་སྡུག་གི། དཔེར་ན་ང་ཅག་གི་ཚེར་མ་ཟིག་ཟུག་ན་ཚེར་མ་མ་ལོག་གི་སྐྱེར་བཞག་ན་བར་ལོང་བར་ལོང་ད་གི་རྣག་ཅི་ཡི་ད་གི་ཆེན་པོ་རེ་ཡོང་ཁྲི་མ། དེ་འདྲ་བོ་རེད། ནི་དེ་གི་དེ་ཚོ་ཐམས་ཅད་པོ་གཞན་ཕན་ཏག་ཏག་རེད་ར། དེ་དེ་ཡིན་ན་ཁྱེད་རྣམ་པས་དེ་གི་དེ་རིང་མ་ཡོང་མ་འཇིག་ཅིག་ངས་ཁར་སང་ཆོས་ཁྲིད་ཀ་གི་གཞིས་ཀྱི་དེ་ཡིན། དེ་གི་སྤྱིར་བཏང་གི་ཁྱེད་རྣམ་པ་དེ་གི་ཇོ་མོ་ཆེ་གི་ཡིན་ན་ད་ནི་དེ་གི་ནམ་རྒྱུན་ཡིན་ན་དེ་གི་ཅིག་དེ་གི་ཁ་པར་གི་ཐོག་གི་དེ་ད་ཁྱེད་རྣམ་པས་ཡེད་གོ་རྒྱུ་མ་རེད། ཁྱེད་རྣམ་པ་ཆེ་ག་ངོ་མས་ཁ་ཡག་བཤད་ནི་མིན། དེ་གི་མང་ཆེ་བ་དེ་སྐྱག་ཅིག་བཟང་གི། དེ་གི་དེ་ཡིན་ན། ཅིག་དེ་གི་དེ་དུས་ཚོད་འཕྲོ་བརླག་ཡེད་ཀྱི་འདྲ་ར་དེ་གི་དེར་ཡེད་གོ་རྒྱུ་མ་རེད། ད་ནི་དེ་གི་ད་ཁ་པར་གི་ཐོག་ནས་ཡིན་ན་འདྲ་གི་དེ་རྩིས་འཕྲུལ་གི་ཐོག་ནས་ཡིན་ན་གཙོ་བོ་དེ་འདི་ཆ་ག་ཐམས་ཅད་པོ་ནི་དེ་གི་དྲང་ཕྱོགས་དེ་གི་བེད་སྤྱོད་ཡེད་ཀྱི། འདི་བལྟས་ནས་ཁྱེར་འོང་ད་ར་ཧར་མང་ཚོགས་གི་ནང་ལ་དེ་གི་ཆོས་བཤད་ཀྱི་རེད། འདི་ཆ་ག་ལ་དྲ་ཐོག་ནས་འདི་ཆ་ག་ལ་བལྟས་ནས་ཁྱེར་འོང་མང་ཚོགས་གི་ནང་ལ་འཕྲོད་བསྟེན་གི་དེ་གི་སྐོར་དེ་གི་བཤད་ཀྱི། དེ་མོ་ཅིག་ད་ནི་དེ་ནས་དེ་གི་ད་རེས་དེ་གི་ཇོ་མོ་ཆེ་གི་ཡིན་ན་དེ་གི་ཡིན་གཅིག་མིན་གཅིག་དོན་དག་ཆེན་པོ་ཐོན་ཡོང་ནི་རེད། ང་ཞིག་གི་དེ་ངའི་སྐོར་མ་བརྒྱ་དེ་བརྫིས་ནི་མི་ཚད་དེ་ནི་ད་ང་ཇོ་མོ་ཟིག་ཅང་བ་ནི་མ་རེད། དེ་མོ་གི་བསམ་བློ་དེ་རྩ་བ་ནས་དེ་གི་ཡོད་ཉན་གོ་ནི་མ་རེད། དེ་གི་དེ་ཇོ་མོ་ཡིན་ན་ཅིག་བ་ཀྱོ་མ་རེད། དེ་གི་དེ་ཅང་པོ་དེ་རང་ངར་ཆིག་གི་ཅིག་བོད་གི་ཅིག་དེ་གི་བསམ་ལུགས་ཟིག་དེ་གི་ཁ་ཤས་ཟིག་གི་དེ་གི་བཤད་ཀྱོང་འདྲེ་ནི་མི་དེ་དེ་གི་ང་ཞིག་གི་ངོ་མ་བཤད་ནི་ཡིན་ན། དེ་ཆོས་བཤད་ལུགས་ཟིག་དང་འཛམ་བུ་གླིང་གི་བཤད་ལུགས་ཟིག་དེ་རྩ་བ་ནས་དེ་གི་དེ་གི་མ་རེད། མི་བ་ནི་བན་དེ་གི་ནང་ན་མི་བ་ནི་བ་ནི་རེད། ཇོ་མོ་ནང་ན་མི་བ་ནི་བ་ནི་རེད་ར། བ་ནི་བོ་ཆེ་གི་བན་དེ་གི་བ་ནི་རེད། ད་ང་ཞིག་གི་བོད་གངས་ཅན་གི་ལྗོངས་གི་ནི་དེ་གི་ད་སྔ་ཡན་ཆོད་གི་ནང་ལ་དེ་གི་མཁས་དགོས་ན་གྲུབ་དགོས་ན་བུད་མེད་གི་ནང་ལ་ཆེ་འདྲ་ཟིག་མ་གི། དེ་གི་དེ་འདྲ་ཡིན་དུས། རྣམ་པ་ཐམས་ཅད་པོ་ནི་དེ་གི་དེ་ སྒོར་སྒོར་དེ་ད་ནི་དེ་གི་དེ་མ་ཡོང་མ་འཆིག་དེ་གི་ཡེ་རོགས་ཅིག་ད་ནི་དེ་གི་དེ་དོན་དག་ཡག་པ་དེ་གི་ཐོན་རྒྱུ་ཡོད་ནི་རེད། རང་དོན་ཡང་འགྲུབ། གཞན་དོན་ཡང་འགྲུབ། གཉིས་ཀ་འགྲུབ་ནི་རེད། དེ་ཁྱེད་ཅག་གིས་དེ་ངས་སྐོར་མ་ཆི་མོ་མང་མ་བྱེད། རྒྱལ་ཁབ་ཀྱི་སློབ་གྲྭ་ནང་དེ་ད་རྒྱལ་ཁབ་ཀྱི་སློབ་གྲྭ་ནང་ལ་ཕོ་བཤད་མོ་བཤད་རེད་ར། དེ་ནས་སྐྱེས་པ་ཆོ་གིས་ཆི་ཟིག་བ་འོ་ན་བུད་མེད་ཆོ་གིས་དེ་བ་འོ་འདྲེ་ནི་མི་དེ་གི་དེ་སྐྱེས་པ་ཆོ་གིས་དེ་གི་ད་རེས་རྒྱལ་ཁབ་ཀྱི་སློབ་གྲྭ་ནང་ཐད་ཀ་དེ་གི་མཐར་ཕྱིན་ནས་ཀྱང་བྱ་བ་ཀྱང་ཨ་ཙི་ཆ་ག་བསྒྲུབ། དེ་གི་བུད་མེད་ཆོ་གིས་དེ་གི་གཅིག་ག་མཐར་མི་ཕྱིན་གཅིག་ག་བྱ་བ་མི་བསྒྲུབ། དེ་མོ་ཟིག་མ་རེད། དེ་གི་དེ་མ་ཡིན་ཟིག་གི་ང་ཆོ་གི་འདི་ན་ཡང་མིན་དོན་རྩ་བ་ནས་ཡོད་ནི་མ་རེད། དེ་ཕྱིར་ན་རང་གི་རང་བརྙས་བཅོས་དང་རང་གི་རང་ཁྱད་གསོད་དེ་མོ་མི་བྱེད་དེ་ཡར་སྤོབས་པ་བསྐྱེད་དེ་རེད། སྤོབས་པ་བསྐྱེད་ཟེར་གྱི་དེ་ང་ཆོ་གི་རང་ང་གཅིག་དེ་གི་སྤོབས་པ་བསྐྱེད་དེ་ཁྱེད་རང་དོན་དག་མེད་ས་ཟ་ང་རྒྱལ་ད་དེ་མོ་ཡིས་དེ་ཅང་དོན་དག་མ་གི་ད་དེ་མི་ཡིན་དེ་ཁྱེད་རང་ད་ཆོས་ཐོག་ལ་སྤོབས་པ་བསྐྱེད་དེ་ད་ནི་ད་ངར་སྒོར་སྒོར་ཡེ་ད་ཅིག་བ་ཁྱོ་རེ་ངར་གི་སྒོར་སྒོར་ཡེ་དེ་འདྲ་བ་ཟིག་གི་མ་ཡེ་ངས་ཕན་ནི་ཐོགས་ད་ད་ངས་མི་བ་དོན་ཡོད་ནི་མ་རེད་བསམ་ནས་ཁྱེད་རང་དེ་སྤོབས་པ་བསྐྱེད་དེ་དེར་ཡེ་དགོས་གི། དེ་སྔ་མ་ཡང་ཞུས་ཡོད། ད་ད་རུང་ཡང་དེར་ཡིན་ནི། དེ་ནས་དེ་གི་དེ་མཇུག་དེ་ནི་དེ་གི་ངས་དེ་གི་ད་དེ་ནམ་ཡིན་ན་བཤད་གོ་ནི་རེད། ད་དེ་གི་རྡོག་རྡོག་གཅིག་ཤོང་འདྲ་བོ་ཆི་ཟིག་ཡིན་ཟེར་ན་དེ་ཡིན། ཁྱེད་ད་རེས་དེ་གི་ཇོ་མོ་ཚང་གི་ནི་དེ་གི་ད་རང་སྐྱ་དེ་གི་ཐུ་མོ་ཐུམ་ག་ཞིག་ནང་ཚགས་ཆ་ག་དེ་གི་དམ་པོ་ཅིག་དེས་མ་ཚད་སྤྱི་ཚོགས་ལ་དེ་གི་ད་རེས་ཕན་ཡག་པ་ཐོགས་པ་ཞིག་ད་དེ་ནས་ངོ་མའི་དངོས་གནས་དྲང་ནས་དེ་གི་བླ་མ་ཡིད་བཞིན་ནོར་བུའི་དེ་གི་ད་ཀྱག་ཀྱིག་གི་ནི་དེ་གི་རྣམ་པ་ཐམས་ཅད་པོ་ནི་དེ་གི་ཐུགས་བརྩེ་རྒྱ་ཆེན་པོ་ཟིག་གི་བཟུང་ངེ་ཁྱེད་རང་ད་ནི་དེ་གི་ཁོང་གི་རྣམ་ཐར་གི་ཆེ་བ་ཡིན་ཡན་ཆོད་དེ་གི་གསུངས་ནོ་འདིས། དེ་གྲུབ་འབྲས་ངོ་མ་བོ་དེ་དེ་གི་ད་ཐོག་སྨིན་འཇོག་ནི་རེད་ར། དེ་མོ་ཟིག་ཡིན་ན་གྲུབ་འབྲས་ཐོག་སྨིན་འཇོག་འདྲེ་ནི་མི་དེ་མིན་ན་ངར་ཆོ་གི་དེ་གི་ནང་ནས་ཆོ་གི་དེ་གི་བསླབ་པ་དང་སློབ་གཉེར་ར་དྲང་ཚིག་མེད། ད་ཐ་ན་ངར་ཆོ་གི་ནང་ན་དེ་གི་མཐུན་སྒྲིལ་ཟིག་ཡིན་ན་ཡག་པ་ཟིག་མེད། དེ་གི་མྱི་ཟིག་ཡིན་ན་མྱི་གཅིག་ག་དེ་གི་ཕན་མི་ཐོགས་ར། དེའི་འཕྲོ་དེའི་ནང་དེ་ནི་ཁ་ཁ་ཡིན་ཆི་དེ་འདྲ་མི་འདྲ་ཏག་ཏག་ཤོད་དེ་ཁྱེད་རང་ད་དེར་ཅིག་དུ་ད་དེ་འཕྲོ་དེ་གི་བླ་མ་ཡིད་བཞིན་ནོར་བུའི་དེ་གི་རྣམ་ཐར་གི་ཆེ་བ་ཆི་རིགས་ཡིན་དགོས་འདྲེ། ཡིན་ཁ་མི་ཉན་ག་ཆོ་གི་འདང་རྒྱོབ་ད། འོ་དེ་མོ་རེད་ནི་དེ་གི་ད་རེས་ཡིན་ན་དེ་གི་ང་ཆོ་གི་དེ་གི་ད་བླ་མ་ཡིད་བཞིན་ནོར་བུ་བཞེངས་རྒྱུའི་མི་ལོ་18་འཁོར་སོང་ནི་རེད། ད་དེའི་རིང་དེ་འདང་བརྒྱབ་བཞག་ན། ད་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་ནི་དེ་གི་ད་རེས་དེ་གི་ཇོ་སྒར་ཟིག་གི་དེ་ཁོང་གི་ནི་དེ་གི་ད་འོ་དེ་གི་རྣམ་ཐར་གི་ཆེ་བ་ཡིན་གསུངས་ནི་རེད། ད་དེ་གི་འོ་ད་དེ་ཡིན་ཟིག་ངོ་མ་ཡིན་ཟིག་དེ་གི་དེ་གསུངས་ན་དེ་གི་ཡིན་ན་ལེ་ཡིན་ད་ནི་དེ་གི་ཡིན་ཟིག་བསམ་གྱི་འདྲ་བོ། ད་བླ་མ་མ་བཞུགས་ན་ལོ་18་གི་རིང་དེ་མོ་ཟིག་ང་རང་གི་དྲང་མོ་བཤད་ན་ད་སྟེང་གི་བཤད་ན་དེ་མོ་ཟིག་རེད། ད་མ་གཏོགས་པ་ཇོ་མོ་ཚང་གི་ཅིག་སྨྲ་བ་མ་ཉན་ནས་ཁྱེད་རང་འདི་ཁོ་རྩ་བ་ཡོང་མ་ད་རེད། དེ་ནས་སྟོད་རྣམ་པ་ཐམས་ཅད་པོ་ངས་ད་རེས་གོང་ན་བཤད་གི་འདུག་གི་དེ་མཁན་པོ་ཆ་ག་རེད། མཁན་མོ་རྣམ་པ་ཐམས་ཅད་པོ་དེ་བཀའ་དྲིན་རེད། དེ་ནས་ད་མ་འོངས་པ་ལ་དེ་དང་འདྲ་འདྲ་ཟིག་གི་ཐོག་ནས་ཆ་གི་ནི་དེ་གི་དེ་འབད་པ་དང་རྩོལ་བ་ཡེ་རོགས་ཀྱིས། དེ་ནས་གཅིག་ཏུ་ང་ཆོ་གི་ངས་ད་རེས་ཟིག་གི་དེ་འདི་ནས་ད་རེས་དེ་གི་ད་འདི་ཇོ་མོའི་དེ་གི་རྩ་བ་ཡན་ལག་གི་ཆོས་སྡེ་ཐམས་ཅད་པོ་ནི་འགན་ཁུར་ཡིན་ན་མཁན་པོ་ཡིན་ན་དགེ་བསྐོས་ཡིན་ན་མཁན་མོ་ཡིན་ན་མདོ་སར་བསྡུ་ན་དོན་དག་བསམ་བློ་གཏོང་ས་གསུམ་ཡོད་ཅེས་ཡོད་མ། དཔེར་ན་ང་ཆོ་གི་ད་འདིའི་དེ་གི་ད་རེས་འདི་གི་དེ་བླ་རུང་སྒར་འདི་ལ་ཇོ་མོ་1500་ཡོད་གི་རེད། དེ་ནས་ཕྱོགས་ཕྱོགས་ན་དེ་གི་ད་རུང་དེ་གི་མང་བོ་ནི་ཐམས་ཅད་པོ་དེ་དེ་གི་ཁོང་རྣམ་པ་གི་དེ་གི་ད་རེས་བསླབ་པ་སློབ་གཉེར་གི་ཐོག་ལ་ཆོས་གི་ཐོག་ལ་ད་བ་གི་ཡ་གི་ད་མ་གི་མ་གི་མ་གི་དེའི་ཐོག་ང་ཆོ་གི་དེ་གི་མཐུན་རྐྱེན་ཆི་ཟིག་སྒྲུབ་དགོས། འགལ་རྐྱེན་ཆི་ཟིག་བསལ་དགོས། དེ་འདང་རྒྱག་རྒྱུ་ད་གཅིག་དེ་ནས་གཉིས་དེ་དེ་ཡིན་ན་དེ་གི་ད་རེས་རྩ་བ་དང་ཡན་ལག་གི་ཆོས་སྡེ་ཐམས་ཅད་པོ་ནི་དེ་གི་བདེ་ཐང་གི་ཐོག་ཆི་རེད་ག་གི་ད་དེའི་ཐོག་ང་ཆོ་གི་མཐུན་རྐྱེན་ཆི་ཟིག་དེ་གི་སྒྲུབ་དགོས། འགལ་རྐྱེན་ཆི་ཟིག་བསལ་དགོས། དོན་དག་གཉིས་པ་དེ་འདང་རྒྱག་རྒྱུ་རེད། དེ་ནས་དོན་དག་གསུམ་པ་ཡིན་ན་དེ་གི་ད་རེས་དེ་གི་དེ་འཚོ་བ་རེད། དེ་གི་ད་འཚོ་བ་གི་ཐོག་ལ་ཡིན་ན་ཆི་རེད་ག་གི་དེ་གི་རྣམ་པ་ཐམས་ཅད་པོ་དེ་གི་འཚོ་བའི་ཐོག་ང་ཆོ་གི་དེ་གི་ད་དེ་གི་འདིའི་མཐུན་རྐྱེན་ཆི་ཟིག་སྒྲུབ་དགོས་གི་དེ་འགལ་རྐྱེན་ཆི་ཟིག་བསལ་དགོས། ད་དོན་གསུམ་འདི་རེད། དེ་བས་ཧ་ན་དེ་གི་ད་ཡོད་ནི་མ་རེད། ང་ཆོ་གི་ནང་ཁུལ་ལ་དེ་ནང་ཁུལ་གི་དོན་གསུམ་འདི་ཡག་ཟིག་རེད་ཚར་དུས་ད་དེའི་ཐོག་ནས་དེ་གི་དེ་གཞན་ལ་ནི་དེ་གི་ད་ཕན་པ་སྒྲུབ་རྒྱུ་བོ་དེ་གི་དེ་རེད། དེ་དེ་ཡིན་ན་དེ་གསུམ་པོ་དེའི་ཐོག་ལ་དེ་གི་ད་རྣམ་པ་ཐམས་ཅད་པོ་ང་ཆོ་གི་འདི་རེད། ཇོ་མོ་ཆ་ག་ཡིན་ན་འདི་རིགས་ལྟེ་ཡི་ཁྱེར་འོང་དེ་ཐམས་ཅད་ཡོངས་སུ་རྫོགས་པ་བོ་དེ་ཆ་ག་ལོ་ཆུང་ཏག་ཏག་ཡིན་ནི་རེད། འདིའི་ནང་ལ་ད་སྒར་གི་ཆ་ག་ས་ཡི་མར་མུ་ན་གང་སོ་ཁོ་ནང་ནང་སོང་ཚར་ནི་རེད། དེ་གི་ད་དེ་མོ་ཟིག་ཅིག་ཆེ་བོ་ཟིག་ཅང་ཡོད་ནི་ཡོད་མ་རེད། ཚང་མ་ལོ་ཉུང་ཏག་ཏག་རེད། དེ་འདི་ལོ་ཉུང་ཏག་ཏག་ཡིན་དུས་དེ་གི་ཆ་གི་ནི་དེ་གི་སྒོར་སྒོར་ཡིན་ན་ནི་དེ་གི་ད་གཅིག་ནི་གཟུགས་པོ་གི་ཡིན་ན་འདྲ་གང་གི་ཐད་གི་ཡིན་ན་དེ་གི་དེ་ཅིག་ལྕོག་གི་ཐ་ཚོད་འདྲ་ཟིག་རེད་ནི་མི་ད་སང་ན་སྒར་གི་ཟིག་རེད་ཚར་དུས་ཅང་སློབ་གཉེར་ཡིན་ན་སྒོམ་བརྒྱབ་ན་གང་ཡིན་ན་དེ་གི་དཀའ་མོ་ཟིག་ཡིན་ནི་རེད། དེ་གི་འདིའི་ཐོག་ནས་ཆ་གི་དེ་གི་འབད་དེ་ད་ནི་དེ་གི་སྒོར་སྒོར་གྱིས་རང་གི་རང་གི་དེ་གི་རང་གི་རང་བརྙས་བཅོས་ད་རང་གི་རང་དེ་གི་ད་རེས་མ་ར་དེ་གི་འདི། དེ་མོ་དེ་རྩ་བ་ནས་མེད་དེ་ཁྱེད་རང་རང་གི་རང་ཡར་སྤོབས་པ་སྐྱེད་དེ་རེད། ངས་ད་རེས་གོང་ནས་ཟེར་ནི་དེ་ང་ཆོ་གི་ཅིག་མ་ཡི་དགོན་པ་མ་ཡི་ཆོས་སྡེ་གཞན་པ་ལ་དེ་གི་ར་རུམ་ཕྲག་དོག་ང་རྒྱལ་དེ་མོ་སྤོབས་པ་དེ་ང་ཆོ་ཡོད་ན་ཡོད་ནི་མ་རེད། ད་ནི་ཡོད་ཉན་ན་མི་ཉན་ད་ཡོད་ད་ཆི་ག་ཡོད་རེད། དེ་མ་ཡིན་ནི་དེ་གི་རང་གི་རང་དོན་གི་དེ་གི་ད་རེས་བསླབ་པ་སློབ་གཉེར་སྒོར་སྒོར་ཡེད་ཀྱི་རང་གི་དེ་གི་གཞན་ལ་ནི་དེ་གི་ད་རེས་སེམས་ཅན་ཐམས་ཅད་པོ་ལ་ནི་དེ་གི་དེ་སྒོར་སྒོར་ཨུར་མར་ཡེད་ཀྱི་མིན་ན་ང་ཆོ་གི་ཉེ་འཁོར་གི་ནི་ཅིག་དེ་བས་ཀྱང་དམའ་བ་ན་ད་ནི་བུད་མེད་ཆ་གི་སྐོར་དེ་ནི་དེ་སྒོར་སྒོར་གྱིས་ད་ནི་དེ་གི་བྱ་བ་སྒྲུབ་ཀྱི། ད་དེའི་སྐོར་དུ་དེ་གི་ད་རེས་དེ་གི་དེ་ངས་བ་ནི་རེད། ངས་དགོས་གི་རེད། ངས་སྒྲུབ་དགོས་ནི་རེད་བསམ་མི་དེ་རིགས་ཤིག་དེའི་སྤོབས་པ་དེ་ཡིན་གཅིག་མིན་གཅིག་དེ་གི་ཡོད་དགོས་ནི་རེད། དེའི་སྤོབས་པ་དེ་མེད་སོང་ཚར་དུས་དེ་དེ་གི་ངས་བྱ་བ་གང་ཟིག་སྒྲུབ་ན་ཡ་ཐེ་ངས་བ་ནི་མ་ཐེ་ངས་བ་ནི་མ་རེད་ཟེར་ཡི་དོ་ད་དོ་ད་དེ་ནི་ངོ་མས་མི་བ་གྱི་ལོང་སྐྱོ་ནི་རེད་ར། མྱི་བ་ནི་ཟིག་དེ་ཡིན་ན་ད་ནི་དག་ཆ་ག་ངས་མི་བ་ཟིག་རང་གི་རང་མི་བ་སྐྱེས་བུ་ཚོང་དུས་དེ་ནི་བ་ནི་མར་ནི་དག་དེ་རྣམ་པ་ཐམས་ཅད་པོ་དག་སྤྱིར་བཏང་ནམ་རྒྱུན་ཡང་ཟེར་བོ་ནི་རེད། ད་དེ་རིང་འདི་ན་དམིགས་བསལ་གི་དག་ད་རེད། དེ་དགེ་འདུན་བཙུན་མ་འདི་འདྲའི་མང་བོ་ཟིག་དག་ད་རེད། དག་ཚོགས་པ་འདྲེ་ནི་དེའི་ཐོག་གི་དག་དེ་དག་རྣམ་པ་ཐམས་ཅད་པོ་ལ་དག་དེ་བཞིན་ཡིན། དག་དེ་མ་འོངས་པ་ལ་དག་ཆ་གི་ཨ་ཙི་གི་དག་སྒོར་སྒོར་ཡེ་རོགས་ཅི་ཟེར། དག་སྒོར་སྒོར་ཡིས་དག་དེ་འདུག་ལུགས་དེ་ཡང་མཁས་པ་ཅིག་དག་ཁྱེད་རྣམ་པ་ཇོ་མོ་ན་རྣམ་པ་ཆ་ཡིན་ན་ད་འདུག་ལུགས་མི་མཁས་ཀྱི་ཅིག་ཅག་འོ་ནི་མ་རེད། ད་ནི་དག་ཨ་ཙི་བཟང་ནི་རེད། ད་འདུག་ལུགས་དག་ཡ་ཧ་ཅི་ང་ཅིག་གི་དག་ཕྱིའི་ཆ་ནས་ར། ཕྱིའི་ཆ་ནས་དག་ཉམ་ཆུང་ཆུང་ཡིན་འདུག་གོ། དག་ཚང་མ་ཉམ་ཆུང་ཡིན་འདུག་ཕྱིར་ང་ཅིག་གི་དག་ཉམ་ཆུང་ལས་ང་ཅག་ག་ཆུ་པ་ཟིག་རེད། དག་ཐེག་པ་ཆེན་པོའི་བློ་སྦྱོང་བ་ཟིག་ག་བལྟས་ན་ཉམ་ཆུང་མི་ཡེ་དེ་ཅིག་ཡིན་འདུག་དག་ཉམ་ཆུང་ཡིན་འདུག་ཅི་དག་ང་ཅིག་གི་རྩ་བའི་རྩ་དོན་ཟིག་རེད། དག་ཕྱིའི་ཆ་ནས་ཉམ་ཆུང་ཡིན་འདུག་གོ། ད་ཁ་རྩང་དེ་རིང་དེ་བས་ཡང་ནི་དག་ད། འཛམ་བུ་གླིང་གི་ལོ་རྒྱུས་རེད། དག་ཀྲུང་གོ་རྒྱལ་ཁབ་ཀྱི་ནང་གི་ནི་དག་ད་གནས་ཚུལ་དེ་གང་ལྟའི་ཁྱེར་འོང་ནས་ན་དག་ད་ཁ་རྩང་དེ་རིང་ང་ཅག་ག་འཇམ་པོ་ཡི་ཁྱེར་འོང་ད་ནི་ཉམ་ཆུང་ཡི་དེ་རེད། དག་འདུག་དགོས་པའི་དག་འདྲ་དུས་ཚོད་ཅིག་རེད་ནི། དེ་ན་ཁྱེད་རྣམ་པ་དག་ད་ཇོ་མོ་ཚང་གི་ད་རེས་ཟིན་ནས་དག་ཇོ་མོ་མི་འདི་བ་འདི་ཚང་ཉམ་ཆུང་མ་བསྡད་དེ་འདི་ལས་བཞག་ཟིག་ཅི་ཡོང་ནི་མ་རེད། ད་ནི་དེ་ཉམ་ཆུང་ཡི་དག་འདུག་དགོས་རེད་ཨ། འོན་ཀྱང་ཉམ་ཆུང་བརྩིས་ན་ད་ཉམ་ཆུང་འདུག་དགོས་དེ་ང་ཅིག་གི་བྱ་བ་ཅིག་ག་མི་སྒྲུབ་རྣམ་པའི་ཡ་ཐེ་ངས་མི་བ་མ་ཐེ་མེད་ངས་མི་བ་ཟིག་ཁྱེར་འོང་དགོས་དུ་མི་འདུག་འདུག་ཅི་རེད་ཟེར་ན་དེ་ག་ལ་ཡིན་དག་ར། དག་དེ་མ་རེད། དག་སྤོབས་པ་ནམ་ཡང་དག་ཆག་ཉན་ནི་མ་རེད། ལས་དགོས་ཀྱི་སྒྲུབ་དགོས་ཀྱི་བྱ་བ་དེ་ཅང་ནམ་ཡིན་ན་དག་སྒྲུབ་དགོས་ནི་རེད། ཡིན་ནའང་ཐབས་ཤེས་མཁས་པ་གི་སྒོ་ནས་དག་ཐབས་མཁས་པོ་སྒོ་ནས་དག་ཡ་ཧ་ཡི་ད་ནི་དེ་སྒྲུབ་པའི་འགྱུར་དགོས་འདྲེ་ནི་དག་དེ་དེ་ན་ཐབས་མཁས་པོ་སྒོ་ནས་སྒྲུབ། ད་ཁྱེད་རྣམ་པ་འདིའི་ནང་ན་དག་ད་རེས་འདི་མོ་ནི་དག་ད་ཇོ་མོ་ད་རེས་འདི་གི་འདི་ཇོ་མོ་འདི་མོ་དག་ད་མང་བོ་ཟིག་གི་བསླབ་པ་སློབ་གཉེར་ཡིས་ད་ཐམས་ཅད་པོ་དེ་ནི་ད་དཔེ་ཆ་བ་ཏག་ཏག་རེད། འདིའི་མ་འོངས་པ་ལ་ཧ་ལས་པ་གི་དག་བོད་གངས་ཅན་གི་ནི་དག་ད་རེས་དག་འདི་ཇོ་སྒར་ཆ་ག་ལ་ཤུགས་རྐྱེན་ལས་ཐེབས་ད་ནི་དག་དེ་མར་གོ་མང་ཚོགས་གི་ནང་ལ་ཡིན་ན་དག་འདི་མ་འོངས་པ་ལ་དག་འདི་དག་ཤུགས་རྐྱེན་ཆེན་པོ་ཐེབས་ནི་རེད་དག་ར། དེ་ནས་ཤུགས་རྐྱེན་ཆེན་པོ་ཐེབས་ན་ང་ཅིག་གི་ཤུགས་རྐྱེན་ཡག་པ་ད་ནི་དག་ཤུགས་རྐྱེན་དྲང་ཕྱོགས་གི་དག་ཤུགས་རྐྱེན་དག་ཐེབས་ག་འཇུག་དགོས་ནི་མི་དག་དག་ལྡོག་ཕྱོགས་གི་ཤུགས་རྐྱེན་རྩ་གི་ཙོག་ཐེབས་ག་བཞུགས་ན་དེ་དག་ད་རེས་དག་ཡང་དག་རེད་ནི་མ་རེད་ན། དེ་ནས་རྣམ་པ་ཚོ་དེར་ཡིས་ད་ནི་སྒོར་སྒོར་གྱིས་ད་ནི་ཇོ་མོ་ཆེ་གི་དག་འབད་པ་ཁ་རྩང་དེ་རིང་ཁྱེད་རྣམ་པའི་དཔེ་ཆ་ཀྱག་ཀྱི་ཐུན་མོང་དག་དག་ལྟ་བ་གི་དག་རེད། དག་རྒྱུགས་སྤྲད་ཀྱི་ཟིན་ན་འདི་ཆ་གི་གང་གི་ཐོག་ལ་ཡིན་ན་ཧ་ལས་པ་དག་འབད་པ་ཡེ་གོ་གི། དེ་ནས་མུ་མཐུད་ནས་དག་ད་ལོ་ཉུང་འདི་མོ་ཏག་ཏག་ཡིན་དུས་ནས་ཅིག་ན་འདྲ་མ་བཞག་ན་དག་ད་འབད་པ་མེད་དེ་ཆི་ཟིག་ཡེ་རེད། དེ་ཡིན་དུས་ནི་དག་དེ་སྒོར་སྒོར་གྱིས་ད་ནི་ཨུ་རུ་མུ་རུ་ཡེ་རོགས་གྱིས་ད་ནི་དེ་ཁ་སང་དེ་རིང་ང་ཞིག་གི་དག་སྤྱི་ཚོགས་ནི་དག་ཆ་རྐྱེན་ཆ་ག་ཡིན་ན་ནི་དག་ད་འདི་མོ་གི་དག་ཉན་ཡོད་ནི་རེད། དེ་ནས་ནང་གི་ཡིན་ན་དག་བསླབ་པ་སློབ་གཉེར་རིགས་གི་འདི་ཞིག་གི་སྐོར་ར་ནི་དག་ཆ་རྐྱེན་ཆ་ག་ནི་དག་ད་དག་དེ་ཡང་དག་པ་རེད་ཡོད་གི། ད་འདི་མོ་ཟིག་གི་ཐོག་གི་ནི་དག་དེ་སྒོར་སྒོར་གྱིས་ཆ་ག་ནི་དག་ཆུ་འདྲ་ཨུ་རུ་མུ་རུ་གྱིས་དག་ཉམས་ལེན་ཉིད་ཅིག་འདོན་རྒྱུ་སྒྲུབ་རྒྱུ་ཞིག་ཡོད་ན་དེ་ཆ་ག་སྒོར་སྒོར་ཡིས། དེ་ནས་དེའི་ཐོག་ལ་རང་རང་གི་འདི་དག་བློ་སྦྱོང་དང་ནི་དག་འདི་ཆ་ག་སྒོར་སྒོར་ཡིས་དག་དཔེ་ཆ་ཕུལ་བས་སོང་ན། འོ་ད་ཅིག་མ་འོངས་པ་ལ་ཡིན་ན་ད་ནི་ང་ཞིག་གི་རྒྱང་རིང་བོ་ཟིག་ལ་དག་བལྟས་ན་ཡག་ཟིག་དག་ཡོང་ནི་རེད་མ་གཏོགས་པ། ད་དེ་སྤྱི་ཁྱབ་ཀྱི་དག་ཅིག་དག་གནམ་ས་སྟེང་འོག་འགྱུར་ནི་ར་དེ་མོ་འགྱུར་བ་བུད་སོང་ན་ང་ཆ་ག་ཅང་ཟེར་ཤེས་ནི་མ་རེད་ནི་མི་དག་དེ་མིན་དུས་དེ་དག་ད་ཅིག་ཡག་ཟིག་དག་ཆ་ག་དག་ད་རེས་དག་ཅིག་དག་ད་དོན་ཐོན་ནི་རང་བཞིན་ཉིད་ཀྱི་དོན་ཐོན་ནི་དག་ཡག་པོ་ཟིག་ཡོང་ས་རེད་བསམ་གྱི་འདྲ་བོ། ཁ་སང་དེ་རིང་ཇོ་མོ་ཚང་གི་ཕྱི་ནང་གང་ཟིག་ག་དག་བལྟས་ཡི་ཁྱེར་འོང་ནས་ན་ཧ་ར་ཇི་ཁག་ཡིན་ན་འོ་དག་ད་ཅིག་དག་ཡག་ཟིག་དག་ཡོང་ས་གི་དག་རང་བཞིན་ཆེ་གི་དོན་ཐོན་གྱི་ཟིག་ཡིན་ས་རེད་བསམ་གྱི་ཟིག་མ་གཏོགས་པ། ད་ཅང་དཀའ་ངན་པ་ཟིག་གི་ད་ཅིག་ཀྱག་ཀྱག་གི་སང་ནང་ཟིག་ག་དཀའ་མོ་ཡོང་དགོས་བསམ་གྱི་རྩ་བ་ནས་མེད་ཁ་དག་དེ་ཡིན་དུས་དག་དེ་ཁྱེད་རྣམ་པའི་བཀའ་དྲིན་དྲན་ནི་དེ་ནས་སྒོར་སྒོར་མ་ཡོང་མ་འཆི་ཡེ་རོགས་གྱིས་ཟེར་ནི་ཡིན། ཐུགས་རྗེ་ཆེ།